Hey guys, I'm here near the Golden Temple. I just stumbled across this shop. It's one of the most beautifully authentic Tibetan things that I've seen. Every other shop sells the same stuff, and I come here. དགའ་འཛོམས་ལག་ཤེས་བཟོ་ཚོང་ཁང་གི་སྦྱིན་བདག་ལགས་དེ་ཡོད་ཟེར་བ། ཁོང་རང་གིས་ཁོ་རང་ཚོ་ལ་ནི་ཚོང་ཁང་དེ་ས་ཆ་ག་བ་ཡོད་མེད་ཅིག་གསུངས་དང་། དེ་ང་ཚོའི་བོད་པའི་སྤྱི་ཚོགས་ནང་ལ་འདི་མང་པོ་ཞེ་པོ་ཅིག་འདུག་ད་སོ་སོ་ཚོང་ར་ཞིག་རྒྱག་དགོས་བསམ་ནས་ཡང་དཀའ་ལས་མང་པོ་ཞེ་པོ་ཅིག་འཕྲད་དེ་ཉན་དེ་འདུག་ལམ་འགྲོ་མ་རྒྱུག་ལོ་མ་རེད། ཁོ་རང་ཚོ་ལ་ག་རེ་གསུངས། འཇིག་རྟེན་ལྟ་བའི་མིག་ཤེལ་གོ་ལ་ཡོངས་ལ་འཕངས་ཡོད། འདི་མོ་ཨ་ཚ་ཁུ་ཚ་གཏམ་རྒྱུད་ཇི་ཚར་གདོང་ཚར། རེ་རེ་བཞིན་དུ་བསྒྲགས་དུས་རེ་རེ་བཞིན་དུ་ཉན་འདུག་ཡངས་པའི་རྩྭ་ཐང་འཛིན་སོང་འདྲ་བའི་མེ་ཏོག་ཕུལ་ལོ། ཡ་ཨ་ལ་ཡེ་ཡ་ཨ་ལ་ཡེ། ཡ་ཨ་ལ་ཡེ་ཡ་ཨ་ལ་ཡེ། ཡ་སི་ཨ་ལ་ཡེ་འདྲ་བའི་མེ་ཏོག་ཕུལ་ལོ། གོ་ལའི་བདེན་པའི་མིག་ཤེལ་མཐོ་སྒང་ཡོངས་ལ་ཕུལ་ནས། དངོས་སུ་དབུས་ལ་ཐེབས་དུས་ཆུ་མགོ་སེམས་དང་ལ། ཡ་རྩེ་འཇམ་གྱི་སེང་སེང་འཇའ་རང་ཚོགས་པ་ལོག་ལོག་བདེན་པའི་གཏམ་ལ་འཁྱུད་ནས་དབྱངས་ཀྱི་ལྷ་མོ་བྲིས་སོང་། ཡ་ཨ་ལ་ཡེ་ཡ་ཨ་ལ་ཡེ། ཡ་ཨ་ལ་ཡེ་ཡ་ཨ་ལ་ཡེ། ཡ་སི་ཨ་ལ་ཡེ་འདྲ་བའི་མེ་ཏོག་ཕུལ་ལོ། རྣམ་པ་ཚོ་ཁམས་བཟང་། ང་གནམ་མཚོ་གྲོགས་མོ་བསྟན་འཛིན་རྣམ་དཔྱོད་ཡིན། དེ་རིང་གི་ལེ་ཚན་ནང་ཡིན་པས་ན་ང་རང་ཚོའི་དགའ་འཛོམས་ལག་ཤེས་བཟོ་ཚོང་ཁང་གི་སྦྱིན་བདག་ལགས་དེ་ཡོད་ཟེར་བ། ཁོང་མཚན་དབང་ཕྱུག་ལགས་རེད། ཨ་ནི་དབང་ཕྱུག་ལགས་ཀྱིས་ཡིན་པས་ན་དེ་རིང་གི་ལེ་ཚན་ནང་ཁོང་གི་ཚོང་ཁང་གསར་པ་འདི་ཨ་ནི་ཅ་ལག་ག་རེ་ཡོད་མེད་ལ་སོགས་པ་ཨ་ནི་ཁྱེད་རང་ཚོ་ལ་ངོ་སྤྲོད་གནང་གི་རེད། དང་པོ་དབང་ཕྱུག་ལགས་ཁྱེད་རང་གིས་ཁོ་རང་ཚོ་ལ་ཁྱེད་རང་ངོ་སྤྲོད་ཞིག་གནང་དང་། ལགས་སོ། གཟིགས་མོ་བ་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་ཡིན། ཨ་ནི་ད་ནམ་རྒྱུན་འདྲ་བོ་ཡིན་ན་ད་ངའི་ཚོང་ལས་སྐོར་ལ་ད་དུ་ངོ་སྤྲོད་བྱེད་ཟེར་དྲི་བ་དང་པོ་སླེབས་ཡོང་། ད་ད་རིང་ང་རང་ངོ་སྤྲོད་བྱེད་ལབ་དུས་སྐབས་སུ་ད་ང་རང་འདྲ་བོ་ཡིན་ན་ཨ་ནི་ད་97ལོ་ནས་ད་དུ་ཐོག་མ་དགོན་པ་ལ་གྲྭ་པ་དུ་བྱས་པ་རེད། ཨ་ནི་ད་ང་གཉིས་ད་གྲྭ་པ་ལ་ཕལ་ཆེར་ལོ་20རྩ་གྲངས་ཤིག་ཏུ་བསྡད། ཨ་ནི་དགོན་པ་ཡི་ཚོང་ལས་མང་པོ་བྱས། ཨ་ནི་2014ནས་2021བར་དུ་དགོན་པ་ལ་ཞབས་ཞུ་ཞུ་ཡས་ཀྱི་ཨ་ནི་སྐལ་བ་བཟང་པོ་དུ་དངོས་གནས་དྲང་གནས་དཔེ་མི་སྲིད་ཀྱི་སྐལ་བ་བཟང་པོ་དུ་ང་རང་ལ་ཐོབ་སོང་། ཨ་ནི་དེ་ནས་རྗེས་ད་ང་དུ་གྲྭ་པ་ལ་བསྡད་མ་ཐུབ། ཨ་ནི་ད་གར་སོང་བར་དུ་བྱས་ནས་མ་སྐྱ་སར་བབས་དུ་བྱས་ནས་རེད། ཨ་ནི་དེ་ནི་ད་ཅིག་སོ་སོ་འདྲ་བའི་དེ་རྣམ་པ་དགོས་འདུག་བསམ་བློ་བཏང་སྟངས་ཟེར་ཡ་མི་འདུག་སོ་སོ་གི་ཅིག་ད་ལྟ་ཅིག་སོ་སོ་ལ་གནས་སྟངས་འཚོ་བ་འདི་འདྲ་ཞིག་སྐྱེལ་ཐུབ་ཡ་དེ་ཨ་ནི་དགོན་པ་ཡི་བཀའ་དྲིན་རང་ཡིན་བསམ་བསྡད་ཡོད་ར། ཨ་ནི་དགོན་པ་ནང་ལ་སོ་སོ་གི་ཅིག་ཡི་གེ་ལ་ཚོང་ལས་སྐོར་ལས་ཀ་བྱེད་དེ་རེད། གང་ག་འདྲ་འདྲ་བོ་བྱས་དེ་ན་ལ་ཅིག་ལྷག་བསམ་རྣམ་དག་བྱས་ནས་བྱས་པའི་དེ་གི་ཨ་ནི་ཅིག་འབྲས་བུ་ཅིག་སོ་སོ་ལ་ཡིན་བསམ་པ་ཅིག་དང་། ཨ་ནི་དགོན་པའི་བཀའ་དྲིན་རང་ཡིན་བསམ་པ་ཅིག་མ་གཏོགས་མེད་ར། ཨ་ནི་དེ་འདྲ་རེད། ད་དེ་ནི་ང་ཚོ་2021ནས་བཟུང་སྟེ་ད་དུ་ཚོང་ལས་དེ་ང་རང་གིས་ད་ཅིག་ངོ་ཤེས་པ་དེ་ཚོ་ཚང་མ་ལ་དུ་རེ་བ་བརྒྱབ། ཨ་ནི་དུ་བྱས་བྱས་ད་དུ་ཚོང་ཁང་དང་པོ་ཝ་ལ་མི་གེ་ལ་ཨ་ནི་ཆུང་ཆུང་བཟོས་རེད། མཆོད་ཆས་ཚོང་ཁང་དུ་བཟོས་རེད། དེ་ནས་དེ་ཏིས་ཆེར་བཏང་། ད་ལྟ་ད་འདི་རྒྱབ་ལོགས་དེ་ལ་རེད། དེ་སོ་དེའི་རྗེས་ལ་ཨ་ནི་ང་ཚོ་ཕ་གིའི་ཨ་ཕ་ཚོང་ཁང་དང་ཨ་ཕ་སུ་པར་མར་ཀེཊ་ཅིག་བཟོས་རེད། ཨ་ནི་དེ་ནས་ད་ལྟ་ཨ་ཕ་ཀེ་ཧྥེ་དེ་བཟོས། དེ་ནས་འདི་རེད་ད། ཨ་ནི་འདི་སྔས་མ་འདི་མཆོད་ཆས་ཚོང་ཁང་དེ་ལ་ཡོད་དེ་འདི་ཕར་སྤོས། ཨ་ནི་དེ་ནང་ལ་ད་ད་ལྟ་འདི་ཚོང་ཁང་དུ་བཟོས་བཞག་རྒྱུ་དེ་འདྲ་ཡིན། དེའི་རྗེས་ལ་ད་མཐའ་མ་དེ་ལ་འོ་ར་ད་ལྟ་ད་ཉེ་ཆར་བཟོས་བཞག་རྒྱུ་དེ་འོ་འདུག་སེ་རེད། ཨ་ནི་ཚོང་འདྲ་བོ་འགྲོ་སྟངས་འདྲ་བོ་ང་རང་ངོ་སྤྲོད་འདྲ་བོ་དེ་འདྲ་ཞིག་ཡིན་ལ། ལགས་སོ་ལགས་སོ། ཐུགས་རྗེ་ཆེ། ཨ་ནི་ཁྱེད་རང་ཚོང་ཁང་དེ་ཡིན་མིན་ན་ད་ལྟ་གསར་པ་ཡིན་ཟེར་བ་དེ། ལགས་གསར་པ་གསར་རྐྱང་རེད་ལ། ཉི་མ་ག་ཚོད་ཕྱིན་པ། ད་བདུན་ཕྲག་གཉིས་པ་དེ་འགྲོ་བསྡད་ཡོད་རེད། ད་ལྟ་ང་ཚོ་དེ་བདུན་ཕྲག་གཉིས་པ་དེ་འགྲོ་བསྡད་ཡོད་རེད། བདུན་ཕྲག་གཉིས་པ་ནས་ད་ང་ཚོ་དང་པོ་དེ་སྒོ་ཕྱེ་དེ་ང་ཚོ་གི་ད་ཅིག་ལམ་སྟོན་ཞུ་ས་ཚང་མ་ད་ནོར་རྒྱས་ཧེན་ཌི་ཀི་རེཕ་ཡི་ཇོ་ཀརྨ་ལགས་འོ་དུ་སྐྱབས་འཇུག་ཞུས་བྱས་འདུག་ད་རོགས་པ་བྱ་རོགས་གནང་བྱས་འདུག་བྱས་ནས་ ཨ་ནི་དུ་ཆེ་བཞག་རྒྱུ་ཅིག་རེད། ད་ང་ཚོ་འདི་ཐོག་མ་ད་ཕལ་ཆེར་ཟླ་བ་8-9་སྔོན་ནས་ཀྱི་ད་དུ་དུག་ལོག་གི་ད་ཚོང་ཁང་ཅིག་ཏུ་བཟོ་ཡ་གི་འཆར་གཞི་བཏིང་དེ་འདྲ་མང་པོ་བྱས་བསྡད་རེད། ད་ཡིན་ན་ལ་སོ་སོ་ལ་ཅིག་ག་རེ་ཟེར་བ་རེད། རྒྱབ་ལྗོངས་ལངས་ཉེས་ཡག་པོ་ཅིག་སཔོར་ཊི་ལབ་དགོས་ར། ད་དེ་འདྲའི་རྒྱབ་ལོགས་ལ་ཡག་པོ་ཅིག་བྱེད་མཁན་ཅིག་མ་རག་པས་ན་ཁག་པོ་དཔེ་འདུག་ཕྱོགས་གཅིག་ནས་ང་རང་འདྲ་བོ་ཡིན་ན་སྔོན་མ་དགོན་པ་ནང་ལ་བསྡད་བཞིན་རྒྱུ་གྲྭ་པ་རེད། མི་སྐྱ་གི་དུག་ལོག་གི་ཅིག་ག་རེ་ཟེར་བ་ད་ཅིག་ག་འདྲའི་འདྲ་བོ་ཅིག་བཟོ་དགོས་ཡོད་ད་ག་འདྲའི་འདྲ་བོ་ཞིག་སྟོན་དགོས་ཡོད་འགྲོ་སྟངས་འདྲ་བོ་ཅིག་མགོ་ཚུགས་མ་ར། ད་དེ་འདྲས་ནི་ང་ཚོ་ཅོ་ཀརྨ་ལགས་འདུག་ཅང་ཅང་ང་ལ་དཔེ་དེ་དང་རྣམ་པ་ཀུན་ནས་ང་ལ་དཔེ་རྒྱབ་སྐྱོར་བྱེད་ཀྱི་རེད། འདུག་བྱས་བྱས་ཅོ་ཀརྨ་ལགས་ལབ་བྱས་འདུག་བྱས་བྱས་ང་ལ་རོགས་པ་བྱས་དེ་འདྲས་བྱས། ཨ་ནི་ང་ཚོ་འདི་མཉམ་དུ་ད་དགའ་འཛོམས་ལག་ཤེས་བཟོ་ཚོང་ཁང་ལ་ཡི་འདུག་ད་ང་ཚོ་ནོར་རྒྱས་ཧེན་ཌི་ཀྲ་ཕ་ཊི་དང་ང་ཚོ་ཨ་ནི་མཁས་གྲུབ་ཡོད་རེད། ང་ཚོ་གསུམ་གྱིས་འདུག་བྱས་ནས་མཉམ་དུ་བཟོ་བཞག་རྒྱུ་དེ་འདྲས་རེད་ལ། ལགས་ལགས། དེ་འདྲས་རེད། ཨ་ནི་ཁྱེད་རང་གི་ཚོང་ཁང་དེ་ཡིན་ན་ས་ཆ་ག་པར་ཡོད་མེད་མང་པོ་ཅིག་སྐད་ཆ་དྲིས་འདུག་ར། གལ་སྲིད་ངས་བརྙན་ཐུང་ཐུང་ཐུང་ཞིག་བརྒྱབ་ཡོད། རོགས་པ་མང་པོ་ཅིག་ཅ་ལག་སྙིང་རྗེ་མོ་ཞིག་ཡག་པོ་ཞིག་ཞིག་འདུག་སྤུས་ཀ་ཨ་ནི་ཚོང་ཁང་དེ་ག་པར་ཡོད་རེད་སྐད་ཆ་དྲི་མཁན་མང་པོ་ཞིག་འདུག་བྱས་ཙང་ཁྱེད་རང་གིས་ཁོ་རང་ཚོ་ལ་ཨ་ནི་ཚོང་ཁང་དེ་ས་ཆ་ག་པར་ཡོད་མེད་ཅིག་གསུངས་དང་། ལགས། ད་ངས་འདི་ས་ཆ་འགྲོ་བས་ན་ད་སྔས་མ་ངའི་མཆོད་ཆས་ཚོང་ཁང་དེ་མཁྱེན་མཁན་ཡོད་ན་ཕལ་ཆེར་ཧ་གོ་ར། ད་མ་མཁྱེན་མཁན་ཡིན་ན་ང་ཚོ་འདི་རྣམ་གྲོལ་གླིང་དགོན་པ་ལ་ཡ་ཀེམ་དང་པོ་བྱུང་བ་ཚུར་སླེབས་ས་འདི་ལ་ཨ་ནི་ཊི་བེཊ་ཀི་ཆེན་ང་འོ་འདི་གི་ཊི་བེཊ་ཀི་ཆེན་རྙིང་པ་འདི་གི་ཁ་སྤྲོད་དངོས་གནས་དེ་ལ་ཡོད་རེད། ཨ་ནི་ཊི་བེཊ་ཀི་ཆེན་རུཕ་ཊོབ་ཡོད་གསར་པ་འདི་གི་འོག་དངོས་གནས་དེ་ལ་འོ་འདུག་བྱས་ནས་ས་ཆ་དང་རང་ལ་སྦེལ་ཀོབ་པའི་གཞིས་ཆགས་རྙིང་པ་ཀེམ་བཞི་པ་འོ་འདུག་རེད་ལ། ལགས་སོ། ཨ་ནི་དབང་ཕྱུག་ལགས་ཀྱི་ཡིན་པས་ན་ཁྱེད་རང་གི་ཚོང་ཁང་ནང་ལོགས་ཅ་ལག་ག་རེ་ག་རེ་ཡོད་མེད་ཅིག་སྟོན་གནང་དང་རེད་བ། ལགས་ལགས་ལགས་སོ། དེ་རིང་ང་རང་ཚོ་མཉམ་དུ་ནང་ལོགས་ཁོང་གི་ཅ་ལག་ག་རེ་ག་རེ་ཡོད་མེད་ཨ་ནི་གསན་གཟིགས་གནང་ཡིན་ད་གཟིགས་ཡིན་ད་ནང་ལོགས་ཅིག་ཐད་དུ་ནང་ལོགས་ཕེབས། ནང་ལོགས་ཅིག་ལྟ་སྐོར་ཞིག་གནང་། ལགས་སོ། ད་འདི་ཚོ་འདྲ་བ་ཡིན་ན་སྐུ་ཞབས་འདི་ཚོ་དེ་འདྲས་ཟེར་གི་ད་སྟོན་པོ་དང་དེ་འདྲས་ལ་ཚང་མ་བལ་ནས་ཐོན་བཞག་རྒྱུ་དེ་འདྲས་རེད། འདི་ཚོ་ཚང་མ་འདི་ཚོ་ད་གནམ་གཤིས་གྲང་མོ་ཡོད་ས་ད་འདི་ཚོ་ལ་དཔེ་དཔེ་ཡག་པོ་འདུག་འདི་ཚོ་ཨ་ནི་ག་རེ་ཟེར་དགོས་རེད། འདི་སྟོད་ཐུང་ཞིག་ནང་ལོགས་ནང་བཞག་ཡོད་རྒྱུ་དེ་འདྲས་རེད། ཨ་ནི་ད་འདི་ཚོ་སྐེ་རགས་འདི་ཚོ་ཚང་མ་བལ་ནང་ཐོན་བཞག་རྒྱུ་དེ་འདྲས་རེད། ཨ་ནི་གང་ཟག་བུ་དང་བུ་མོ་ཚང་མ་གི་བེད་སྤྱོད་བྱས་ཡིན་རྒྱུ་དེ་འདྲ་རེད། འདི་ཚོ་འདྲ་བེ་སོ་འོན་ཇུ་འདི་ཚོ་ད་ཌི་ཛའིན་གསར་པ་བཟོ་ལྟ་གསར་པ་ལ་འོ་ར་འདི་ཚོ་ཐམ་ཁ་མ་འདི་ཚོ་འདྲ་བས་ན་རས་ཆ་ཁོ་རང་གསར་པ་དེང་སང་དཔེ་དཔེ་མང་པོ་འགྲོ་གི་འདུག་ད་འདི་དར་སོ་ཆེ་ཤོས་འདྲ་ཅིག་འདི་རེད་ཤག་རས་ཆ་འདི་དཔེ་འཇམ་པོ་བྱས། འདི་ཚོ་འདི་འདྲ་ག་འདི་ཚོ་ཚང་མ་བུ་ག་ཞིག་རེད། འདི་ཚང་མ་བུ་ག་ཞིག་སྤྲོག་བྱས། ཨ་ནི་འདི་ཚོ་འདྲ་བས་ན་ཁམས་པ་ཕྱུ་པ་རེད། ཁམས་པ་ཕྱུ་པ་ཨ་ནི་ཨ་མེ་རི་ཀན་ཐེར་མ་ཡོད་ར། ཨོ་དེ་འདྲས་རེད། དཔེ་ཡག་པོ་ཡོད། འདི་ཚོ་སྒང་འདི་ཚོ་དབུས་གཙང་ཕྱུ་པ་རེད། ཚང་མ་ད་བཟོ་ཚར་རྒྱུ་རེ་ཌི་མེཌ་ལབ་ར། ཨོ་དེ་འདྲས་རྐྱང་རྐྱང་རེད། ཨ་ནི་འདི་ཚོ་འདྲ་བས་ན་བོད་སོག་འོན་ཇུ་ཨེ་ཊེཆ་ལབ་དང་ཨོ་དེ་འདྲས་རེད། ཨ་ནི་འདི་ཚོ་ཨ་ནི་ཕར་ཀོཊ་ལ་ད་མཐུག་པོ་ནང་ལོགས་ལ་ང་ཚོ་ཕ་ཚ་ཐུང་ལབ་རེད། ང་ཚོ་ཕ་ཡི་འགྲོ་བས་ན་ཨོ་ད་པགས་ཚ་རེད་རེད། ཨ་ནི་ང་ཚོ་ཕ་ཡི་ཚ་ཐུང་ལབ་རེད། ཨ་རེད་རེད། ཚ་རུ། དངོས་གནས་བྱས་ན་ད་འདི་ཚོ་འདྲ་བས་ན་ཚ་རུ་ལ་དེ་ལུག་ཆུང་ཆུང་གི་ལུག་པེ་པེ་ལབ་ར། འདི་གི་པགས་པ་ཡི་བཟོས་བཞག་རྒྱུ་དེ་འདྲས་ར། ཡིན་ན་ད་འདི་ཚོ་ད་ལྟ་འདི་རྒྱ་ཚ་འདྲ་བོ་རེད། ད་རྒྱ་ཚ་ལབ་ར་ང་ཚོ་ཕ་ཡི་ལ་ཡ་འདི། ཨོ་འདི་གི་བཟོས་བཞག་རྒྱུ་དེ་འདྲས་རེད། ད་འདི་ཕྱི་རྒྱལ་ནས་ཕེབས་མཁན་འདི་ཚོ་དཔེ་མང་པོ་བསྣམས་ཕེབས་ད། འདི་འདྲས་རེད། འདི་ཚོ་ཚང་མ་དེ་འདྲས་རེད། ད་འདི་ཚོ་ཚང་མ་ཡང་བུ་མོ་གི་བོད་སོག་འོན་ཇུ། ད་ལྟ་ང་ཚོ་འདི་ཁ་སང་སྔས་མ་ལ་དེང་སང་ཐོན་གསར་པ་གཟིགས་ཡོད་རྒྱུ་ཞིག་ཡོད། འོ་འདི་ཚོ་ཚང་མ་ཁ་སང་སི་ཊོག་ཐེངས་མ་གཅིག་སླེབས་ནས་ཀྱི་ད་ཚང་མ་རྫོགས་སོང་ར། ད་དེ་རིང་ཡང་བསྐྱར་སླེབས་ཚར་ཡིན། ང་ཚོ་ད་ལྟ་གྲ་སྒྲིག་བྱེད་དེ་བྱེད་བཞིན་པ། འོ་འདི་ཚོ་རེད། ཨ་ནི་འདི་ཚོ་ཚང་མ་བུ་མོ་ག་ཅིག་བོད་སོག་འོན་ཇུ། འདི་ཚོ་ཚང་མ་བུ་མོ་ག་ཅིག་རེད། ཨ་ནི་ཚང་མ་ད་ཤོལ་འདི་འདྲ་རེད། ཤོལ་དེ་རྒྱུ་ཆ་སྤུས་ཀ་ཡག་འདི་ཚོ་རེད། འདི་ཚོ་ཚང་མ་དེ་འདྲ་རེད། ཨ་ནི་འདི་ཚོ་བུ་མོ་ག་ཅིག་བོད་སོག་འོན་ཇུ། འདི་ཚོ་འདྲ་བོ་ཡིན་ན་ད་ང་ཚོ་སོ་ཕ་སེཊ་དེ་འདྲ་ང་ལ་བཞག་ཡ་ད་སྙན་ཞུ་ཆུང་ཆུང་དེ། ཨོ་དེ་འདྲ་རེད། ཕྲུ་གུ་ཆུང་ཆུང་གི་ད་ལྟ་བུ་རྒན་པ་དེ་གི་གོན་ཡ་ད་གཅིག་པ་གཅིག་རྐྱང་ཡོད་རྒྱུ་གི་དེ་འདྲ་གི་ཚ་རུ་ལབ་ར། ཨོ་ཚ་ཐུང་ལབ་ང་ཚོ། ཨོ་འདི་རེད། ཨ་ནི་འདི་ཚོ་གོས་ཆེན་གྱི་བུ་མོ་གི་དབུས་གཙང་ཕྱུ་པ། རེ་ཌི་མེཌ་ཚང་མ་རེ་ཌི་མེཌ་འདི་ཚོ་བཙེམ་ཚར་རྒྱུ་རེད། འདི་ཚོ་ད་དེ་རེད། ཀའོ་ཧེ་ཊི་ཅིག་ད་དེ་ང་ཚོ་ཕ་ཡིན་ན་ཕི་ལི་གོ་ཞྭ་ལབ་རེད། ཕི་ལི་སོང་རྒྱུ་འདི་ཚོ་གསར་པ་ཌི་ཛའིན་གསར་པ་འདི་འདྲ་དེ། འདི་ཚོ་ཡིན་ན་ད་ཚང་མ་འདི་ཚོ་ཚང་མ་བོད་ནང་ནས་སླེབས་རྒྱུ་རེད། ད་ལྟ་ང་ཚོ་དབུས་གཙང་ཆང་ལ་དར་སྲོལ་ཆེན་པོ་དང་སྤྱིར་བཏང་གི་འདི་འདྲ་བོ་ཡིན་ན་ཁམས་པ་ཕྱུ་པ་བ་དབུས་གཙང་ཕྱུ་པ་བ་ཚང་མ་ལ་གོན་གི་འདུག་དེང་སང་འདྲ་བོ་ཡིན་ན་འདི་ཧིལ་སི་ལབ་ར་འདི་མཐོ་བ་འདི་ཚོ། འོ་འདི་འདྲ་རེད། ཨ་ནི་འདི་ཚོ་ད་འདི་ནང་ལ་ཚོན་མདོག་མང་པོ་ཞིག་དམར་པོ་དང་སེར་པོ་དང་ཚང་མ་ད་ད་ལྟ་རྫོགས་སོང་ར། ཨ་ནི་ཡོན་རྒྱུ་སི་ཊོག་གསར་པ་སླེབས་ཡོད། འདི་ཚོ་ཚང་མ་སྐུ་ཞབས་དང་ད་མི་སྐྱ་གང་འདྲ་འདྲ་ཞིག་ནང་ལ་དཔེ་ཡག་པོ་དྲོན་པོ་འདུག་འདི་ལ་ང་ཚོ་ཕ་ཡི་གྲོང་ཚེ་རིང་ཞྭ་མོ་ལབ་རེད། འདི་ཚོ་ཚང་མ་ད་ག་རེ་ཟེར་དགོས་རེད། ཨ་ནི་བལ་ཡུལ་ནས་ཐོན་རྒྱུ་དེ་འདྲ་རེད། བལ་ཡུལ་ནས་ཐོན་རྒྱུ་འདི་ཚོ་ག་རེ་ཡོད་ལབ་ན་དམིགས་བསལ་གྱི་བལ་ཡུལ་ནས་ཐོན་རྒྱུ་གི་རྒྱན་ཆ་རིགས་དེ་གསེར་རྫུན་མ་ལབ་ར། འདི་ཚོ་སྤྲད་དེ་ནང་ལོགས་ལ་རག་རེད་དེ་དོ། ཨ་ནི་ཕྱི་ལོགས་ཀྱི་ཀོཊ་ལབ་ར་ད་གསེར་རྩི་འདྲ་བོ་དེ་ཕུད་པས་ན་ནང་ལོགས་ལ་ད་གསེར་ནང་བཞིན་ཞིག་ཐོན་བསྡད་བྱས་རག་གསལ་པོ་རེད་དོ། འོ་འདི་བྱས་ནས་དེ་རྒྱན་ཆ་འདི་ཚོ་དཔེ་ཡག་པོ་ཡོད་རེད། ཨ་ནི་འདི་ཚོ་འདྲ་བོ་ཡིན་ན་ད་ནང་ང་ཚོ་ཅོ་ཀེབ་ཨ་ནི་ག་རེ་ཟེར་དགོས་རེད་ད། པིན་སྟོན་བཤད་རྒྱུ་དེ་འདྲ་རེད། འོ་དེ་འདྲ་རེད། གོས་ཆེན་ངོ་མ་མ་ཡིན་པ་འདྲ་བོ་འདྲ་བོ་ར། ཨ་ནི་འདི་ཚོ་པང་གདན་འདི་ཚོ་ཨ་ནི་ད་གསལ་ཤིང་དང་ཨ་ནི་པང་ལུ་བ་དེ་ཚང་མ་ཡོད་རེད། ད་འདྲ་མི་འདྲ་ཡོད་རེད། འདི་ནང་ལ་ཡོད་འདི་ཚོ་ཨ་ནི་རྒྱན་ཆ་གློག་ཟུང་དང་ད་འདི་བེལ་འདི་ད་ནང་འདི་པེ་ཏི་འདི་འདྲ་དང་འོ་འདི་ཚོ་ཚང་མ་བུ་བུ་མོ་ཚང་མ་ཡི་ད་འདྲ་མི་འདྲ་ཡོད་རེད། འདི་ཚོ་ཡིན་ན་ཕྱུ་པ་ག་ཅིག་དེ་ཁམས་པ་ཕྱུ་པ་དང་འདི་ཚོ་གོན་འདི་ག་ལ་རྒྱ་དེ་པིན་ཁབ་ཞིག་དང་འོ་འདི་ཚོ་རེད། འདི་ཚོ་ཚང་མ་བོད་ནང་ནས་ཐོན་བཞག་རྒྱུ་རེད། རྒྱུ་ཆ་འདི་ཚོ་ཧང་སང་ཡག་པོ་འདུག་སྤུས་ཀ་ཡག་པོ་འདུག་འོ་དེ་འདྲ་རེད། དེ་ཚོ་ད་ང་ཚོ་དེ་ལ་ད་ཧབ་ཏ་ཧབ་ཏ་བརྗེ་པོ་ལོག་ཡ་ཨ་འདྲ་བྱས་ནས་གི་ད་དེ་སྒང་ལ་སྟོན་ས་འདྲ་བོ་ཅིག་དཔེ་མཚོན་འདི་འདྲ་འདྲ་བོ་ཅིག་ག་རེ་ཟེར་དགོས་རེད། ཕྱི་རྒྱལ་གྱི་མི་སྣ་དེ་འདྲ་ཡིན་ན་ཁ་ཤས་བོད་པའི་གི་ཕྱུ་པ་གོན་སྟངས་ཨ་འདྲ་བྱས་ནས་ད་ག་རེ་ཤོམ་བཞག་པས་ན་ཕན་ཐོགས་འདྲ་བོ་དེ་ག་རེ་འདུག་ལབ་ན། ཕྱི་རྒྱལ་གྱི་མི་སྣ་འདྲ་བོ་ཅིག་ཡིན་ན་ཡང་ཅིག་ཁ་ཤས་བོད་པའི་གི་བོད་ཆས་གོན་ཡ་ལ་དགའ་བོ་བྱས་ཡང་གོན་སྟངས་མ་ཤེས་ཡ་ག་འདྲས་ཉོ་དགོས་ན་ཉོ་སྟངས་མ་ཤེས་མཁན་འདྲ་བོ་དེ་འདྲས་འདུག་ཨ་ལབ་དགོས་ན་མེད། ད་ཁོང་ཚོ་ཡི་འདི་ཚོ་ལ་ད་ད་རང་ཚང་མ་ཁ་ཤས་ཀྱི་འདི་ད་ག་རང་སྤྲད་རོགས་བྱེད་ད་ལབ་མཁན་དེ་འདྲས་ཡོང་གི་འདུག་འོ་དེ་བྱས་འདི་འདྲས་བྱས་ད་ཤོག་མི་ཧབ་ཏ་ཧབ་ཏ་བརྗེ་པོ་ལོག་རེད་ང་ཚོ་དེ་ཨ་འདྲས། དེ་འདྲ་བ་ནི་ཁམས་པ་ཕྱུ་པ་དེ་ཉིད་དབྱིན་ཇི་དབུས་གཙང་ཕྱུ་པ་དེ་ཁམས་པ་ཕྱུ་པ་འོ་དེ་རེད། ཨ་ནི་ད་འདི་ནང་ལོགས་ལ་ཡོང་རྒྱུ་ང་ཚོ། ད་ག་སོ་སྤུ་གུ་མང་ཆེ་བ་སྤུ་གུ་ཆུང་ཆུང་བྱས་ཨ་ནི་སྒྲོན་གསལ་གྱི་ཨ་ནི་འོག་འཇུག་དང་ཨ་འདྲས་འདྲ་མི་འདྲ་ཡོད་དེ་ལ། ཨ་ནི་འདི་ཚོ་ཡིན་ན་ད་བུ་མོ་ཡི་འོག་འཇུག་ལབ་ར། འོག་འཇུག་འདྲ་མི་འདྲ་སྣ་ཁ་འདྲ་མི་འདྲ་ཞིག་ཡོད། ཨ་ནི་འདི་ཚོ་ད་གིན་ངས་སྟོན་འདི་ཨ་ནི་སྔས་མགོ་ཡི་སྔས་ཤུ་འདི་ཚོ་རེད། འདི་ཚོ་ད་ནང་ང་ཚོ་རྩིག་པ་ངོས་ལ་བཀོད་དེ་འདི་ཚོ་བཀྲ་ཤིས་རྟགས་བརྒྱད་དང་ཨ་འདྲས་ཡི་གོང་ས་མཆོག་གི་བཀའ་སློབ་ཡོད་རྒྱུ་དེ་འདྲས་ཡོད་རེད། འོ་འདི་ཚོ་བྱས་ཨ་ནི་འདི་ཚོ་ཚང་མ་སྒེའུ་ཁུང་གི་པར་ད་སྒེའུ་ཁུང་སྒོ་ཡོད། ཨོ། སྒེའུ་པར་ད་འདི་འདྲ་རེད། འདི་ད་ལྟ་ཕྱི་ལོགས་བཞག་རྒྱུ་འདི་ཚོ་སི་ཊོག་དེ་ལ་བཞག་བཞག་ཕར་ཀོཊ་འདི་ཚོ་རེད། འདི་ཚོ་གོས་ཆེན་འདི་ཚོ་གི་འོག་འཇུག་བུ་མོ་ཡི་འོག་འཇུག་འདི་ཚོ་ཚང་མ་ད་སྤུ་གུ་ཆུང་ཆུང་བུ་མོ་ཨ་ནི་ཕྱུ་པ་རེ་ཌི་མེཌ་འདི་འདྲ་རེད། འདི་ཚོ་ཚང་མ། འདི་ཚོ་ཚང་མ་ད་སྒོ་ཡོལ་འདི་འདྲ་ཡིན། གྲོ་ཟས་འདི་འདྲ་འདི་འདྲ་ད་ག་སོ་རེད། འདི་འདྲ་རིལ་རིལ་རེ་རེ་ནང་ལོགས་ལ་ཨ་ནི་མི་ཊར་2་འདི་འདྲ་བྱས་ནས་ག་སོ་ད་འོག་འཇུག་རེ་རེ་གི་ཚད་གཞི་འདུག་བྱས་ནས་ཚད་ཀྱང་འདི་འདྲ་བཟོས་བཞག་ཡོད། འདི་ཚོ་ཚང་མ་ལོགས་ཀ་ལོགས་ཀ་སིལ་དངོས་གནས་དྲང་གནས་དཔེ་ཡག་པོ་ཡོད། རྒྱུ་ཆ་དཔེ་ཡག་པོ་ཡོད། འདི་ཚོ་ཚང་མ་སྒོ་ཡོལ་རེད། འོ་ན་ཨ་ནི་ག་སོ། ང་ཚོ་དུག་ལོག་བརྗེ་པོ་རྒྱག་ས་ཚོད་ལྟ་བྱེད་ས་ཊ་རའི་རུམ་ལབ་ར། འོ་དེ་བྱས། ད་ལྟ་འདི་ནི་ཕར་ཅིག་ཕེབས་དང་། དེ་ལ་ང་ཚོ་ཡང་མཆོད་ཆས་ཀྱི་རིགས་ཐང་ཀ་རིགས་འདྲ་བོ་དང་ཨ་ནི་མཆོད་བཤམས་ཚང་མ་འདི་ནང་ལ་ཡོད་རེད། ད་འདི་ཚོ་ཚང་མ་ཐང་ཀ་རེད། ཐང་ཀ་འདི་ཚོ་ཚང་མ་ད་དེ་གོང་ས་མཆོག་གི་སྐུ་པར་འདི་འདྲ་བཟོས་བཞག་ཡོད། ད་ཨ་ནི་རྒྱལ་སྲས་གསུམ་དང་ད་ཐང་ཀ་འདྲ་མི་འདྲ་ཞིག་ཆེ་ཆུང་སྣ་ཁ་གཉིས་གསུམ་ཞིག་ཡོད། འོ་དེ་འདྲ། འདི་ཚོ་འདྲ་བོ་ཡིན་ན་པོ་ཏ་ལ་འདི་ཚོ་ཚང་མ་པེན་འདི་ཚོ་ཚང་མ་ཨ་ནི་པེན་བྱས་འདི་ཚོ་ཚང་མ་གོས་ཆེན་ངོ་མ་གི་ཐ་ཤལ་རྒྱག་ལ་ར། འོ་འདི་འདྲ་བྱས་བཞག་རྒྱུ་རེད། འདི་ཚོ་ཚང་མ་དེ་སྐྱབས་མགོན་རིན་པོ་ཆེ་སྐུ་པར་འདི་ཚང་མ་འདི་འདྲ་རེད། འདི་མེ་བའི་ནང་བསམ་བྱས། ཨ་ནི་འདི་ཚོ་ཚང་མ་འདུ་བྱས་ནས་འདི་འདྲ་བོ་ཡིན་ན་པེན་འདི་སྟོན་བཞག་རྒྱུ་དེ་འདྲ། འདི་དང་འདི་གཉིས་ན་ཁྱད་པར་འདི་ཡོད་རེད། ད་འདི་འདྲ་བོ་ཡིན་ན་གཅིག་མ་དེ་མེ་ལོང་འདི་པེན་སྟོན་བཞག་རྒྱུ། ད་འདི་ཚང་མ་གོས་ཆེན་ངོ་མ་འདི་སྟོན་བཞག་འདི་ནི་མགོ་ནས་མཇུག་བར་དུ་ལ་ར། ད་འདི་ཚང་མ་པེན་སྟོན་བཞག་རྒྱུ་དེ་འདྲ་ཆགས་དེ་ར། འདི་འདྲ་རེད། སྒེའུ་ཁུང་པར་ད་རེད། སྒེའུ་ཁུང་པར་ད་འདུག་ད་རི་མོ་འདྲ་མི་འདྲ་ཨ་ནི་ཚེ་རིང་རྣམ་དྲུག་དང་ཨ་ནི་འདི་ཐོན་པ་པེན་ཤི་དེ་འདྲ་རི་མོ་སྣ་ཁ་གཉིས་གསུམ་ཅིག་ཡོད། ད་ཆ་ཆེ་ཆེ་འདུག་བཙོང་ཡ་ད་རེ་ཌི་མེཌ་ལབ་ར། འོ་འདི་འདྲ་རེད། ཨ་ནི་འདི་ནི་མང་ཆེ་བས་འདི་ལ་ང་ཚོ་མཆོད་བཤམས་དང་ས་འདི་ནང་རེད། ད་འདི་ཚོ་འདྲ་བོ་ཡིན་ན་ཨ་ནི་མཆོད་བཤམས་འདི་ཕར་རིང་ཐུང་ལ་ཕིཊ་5་བྱས་པ་འདི་འདྲ་རེད། ཡང་མཐོ་ཚད་ལ་ཕིཊ་7། འོ་འདི་འདྲ་འདི་ཕིཊ་6་དང་ཏོག་ཙམ་ཡོད་རེད། ད་འདི་འདྲ་བོ་ཡིན་ན་ང་ཚོ་བཙོང་ཚར་དང་ཉོས་ཚར་སོང་། ང་ཚོ་གཞི་ནས་ཌེ་ལི་ཝ་རི་བྱས་ལྷག་དེ་མ་གཏོགས་གཞན་པ་འདི་རེད། འདི་ཚོ་འདྲ་བོ་ཡིན་ན་ཨ་ནི་འབོ་བྱས་བྱེ་མ་རྒྱག་ས། འོ་འདི་ཚོ་ཚང་མ་བརྐོས་ཡོད་པ་བྱས་ཚོན་རྒྱག་བཞག་རྒྱུ་དེ་འདྲ་ཡོང་འདུག་ཟིན། དེ་ཚོ་གི་ག་རེ་ཟེར་དགོས་རེད། བཟོ་ལྟ་འདྲ་མི་འདྲ་ཅིག་ཡོད་རེད། བཟོ་ལྟ་ཡོད་ཚད་ཚང་མ་ལ་ག་ལབ་ད། སོ་སོ་གི་ཁང་པའི་ནང་ལོགས་ལ་ད་འདི་དཔེར་ན་ཆ་བཞག་ང་ཚོ་འདི་ལ་ཕིཊ་6་ཡོད་རེད། ཡིན་ན་ལ་ཁ་ཤས་ལ་ཡང་ཁང་པ་ཆེན་པོ་ཞིག་ཡོད་ན་ལེན་པོ་མཐོང་མ་རེད། དེ་ལས་ཆེ་བ་དགོས་ཡིན་ན་ཡང་ ང་ཚོ་ལ་དུ་མངགས་གནང་བས་ན་ཚང་མ་ང་ཚོ་ཚལ་རྒྱག་ག་ང་རང་ཚོ་སླེབས་ཀྱི་རེད། ཨ་ནི་ཕར་ཕྱོགས་ཀྱི་ད་སྐུ་མགྲོན་ཁོ་རང་གི་འདོད་པ་འདོད་མོས་ནང་བཞིན་བྱས་བྱས་ང་ཚོ་དུ་བཟོ་ཐུབ་ཀྱི་རེད། ཨ་ནི་ང་ཚོ་ལ་དུས་ཚོད་སྤྲད། ཨ་ནི་ང་ཚོ་ལ་དུ་མངགས་གནང་བས་ན་འོ་འདི་ཚང་མ་བྱེད་ཐུབ་ཀྱི་རེད། འདི་འདྲ་རེད། དེ་ཚོ་ཚང་མ་ང་ཚོ་འདི་ཨ་ནི་ནོར་རྒྱས་ཧེན་ཌི་ཀི་རེཕ་ཀྱི་ཨ་ནི་ག་རེ་ཟ་བཟོ་གྲྭ་ཨ་ནི་ཤི་ལི་གུ་རི་ལ་ཡོད་ར། འདི་ས་ལོང་ག་ར་ལ་ཡོད་རེད། འོ་འདི་ལ་བཟོས་ནས་ཨ་ནི་འདིར་མར་འཁྱེར་ཡོང་གི་རེད། འདིར་སླེབས་ཚར་ནས་བར་དུ་ང་ཚོ་འདིར་མངགས་པས་ན་ང་ཚོ་ཡི་ད་ཅིག་ག་རེ་ཟ་འཕྲོ་བརླག་འགྲོ་རྒྱུ་རེད། ཅིག་ཆག་པ་འདྲ་བ་དེ་འདྲའི་ག་རེ་བྱུང་ན་ང་རང་ཚོ་འགན་འཁྱེར་འགྲོ་རེད། ཚང་མ་ང་ཚོ་ད་སྦེལ་ཀོབ་ནང་ལོགས་དང་ཧོན་སུར་ནང་ལོགས་ཡིན་ན་ང་ཚོ་ནང་ལ་སྐྱེལ་ག་སླེབས་ཐུབ་ཡ་དེ་འདྲ་རེད། འོ་དེ་འདྲ་རེད། ཨ་ནི་ད་ད་གིན་ངས་ཕར་ཕྱོགས་རྒྱབ་ལོགས་ཀྱི་དུག་ལོག་དེ་ཚོ་འགྲེལ་བཤད་རྒྱག་བཞག་རྒྱུ་དེ་ཚོ་ཚང་མ་ད་བཟོ་ས་དེ་ནོར་རྒྱས་ཧེན་ཌི་ཀི་རེཕ་ཡི་དུ་རྒྱུ་ཆ་ཚང་མ་དེ་ཆགས་བསྡད་ཡོད། ཨ་ནི་དམིགས་བསལ་གྱི་ད་ཡང་ག་རེ་ཟེར་བ་རེད། སྐུ་མགྲོན་སོ་སོ་གི་འདོད་མོས་བྱས་ནས་ཅི་ཡང་ཅིག་མངགས་དགོས་ཡ་དེ་འདྲ་ད་གཞས་ཟློས་གར་ཚོགས་པ་དེ་འདྲ་རེད། ཨ་ནི་སློབ་གྲྭ་ཁག་རེད། ཨ་འདྲ་གི་ཅིག་རྒྱན་ཆ་རིགས་ཡིན་ན་རེད། ག་རེ་ཡིན་ན་ལ་ང་ཚོ་ལ་མངགས་པས་ན་ང་ཚོ་ལ་རྒྱན་ཆ་རིགས་ཅིག་དེང་སང་ལ་རག་དགོས་ཡ་དེ་ཚང་མ་ང་ཚོ་ས་རག་གི་རེད་ར། ང་ཚོ་ལ་མངགས་པས་ན་ང་ཚོ་ཐབས་ཤེས་བྱེད། ཨ་ནི་ཅིག་སྡེབ་ཉོ་དུ་ད་སྡེབ་ཚོང་ལ་འོ་ར་དེ་འདྲ་མང་པོ་མངགས་པས་ན་ང་ཚོ་གོང་དུ་ཚང་མ་ལ་ང་ཚོ་གི་ཨ་ནི་བསམ་བློ་བཏང་དུས་ཕར་ཚུར་གཉིས་ཀས་བཤད་ཡོད་ལ་ཡིན་ར། འདི་ཚོ་ཚང་མ་དུ་བྱས་ཡིན། ཨ་ནི་དུག་ལོག་དུ་བཟོ་རུ་ཡིན་ན་ཚང་མ་ནོར་རྒྱས་ཧེན་ཌི་ཀི་རེཕ་ཡིས་བཟོ་བཞག་ཡོད། དེ་རྒྱུ་ཆ་ཚང་མ་ད་ག་རང་རེད། ད་ག་རང་ང་ཚོ་ས་ལ་ནོར་རྒྱས་ཧེན་ཌི་ཀི་རེཕ་ཡི་ཅ་ལག་ག་རེ་ཡོད་ན་ང་ཚོ་ས་ལ་རག་གི་རེད། ཚང་མ་ང་ཚོ་མཉམ་དུ་རེད། དེ་ལས་ཨ་ནི་ཡི་གེ་དང་འདི་གཉིས་ལ་གོང་ཚད་ཁྱད་པར་ཡོད་མ་རེད་ལ། ཁྱད་པར་ཡོད་མ་རེད། འོ་འདུག་སེ་ཚང་མ་འདི་ལ་རག་གི་རེད་ཟེར་ཞུ་ཡིན། འདི་ཚོ་འདྲ་བས་ན་དཔེ་བ་ས་ཆེ་ར། དཔེ་བ་ས་ཤིང་གི་འདུག་སེ་ཁ་བཅུ་ཡས་ལེན་ཡོད་རྒྱུ་རེད། ཁ་བཅུ་ལེན་ཡས་མེད་རྒྱུ་དེ་འདྲ་ད། ད་ལྟ་ང་ཚོ་འབྲུ་ག་ཅིག་དེ་འདྲ་ཅིག་འདྲ་འདུག་སེ་བྱས་ནས་ཟུར་ལ་ཅ་ལུག་ཡིན་རྒྱུ་དེ་འདྲ་ཡོད། འདི་ཚོ་ཡང་ཁ་བཅུ་ལེན་ཡས་མེད་རྒྱུ་བྱས་ཆེ་ཆུང་འདྲ་མི་འདྲ་ཡོད་རེད། ཨ་ནི་འདི་ཚོ་འདྲ་བ་ཡིན་ན་ཅོག་ཙེ་ཨ་ནི་བརྐོས་རྒྱག་བཞག་རྒྱུ་རེད། འདི་ཚོ་བརྐོས་མེད་རྒྱུ་འཇམ་ས་ནང་ང་ཚོ་འདི་བ་ཡོད་ར། འདི་ཚོ་ཚང་མ་ཆེ་ཆུང་ཡང་འདི་ཅོག་ཙེ་ཡིན་ན་ར་ག་རེ་ཡིན་ན་ར་ཆེ་ཆུང་ག་རེ་དགོས་ན་སོ་སོ་ཡིས་མངགས་པས་ན་ཕར་ཞེང་ཁ་ཨ་ནི་ཅིག་གྲུ་བཞི་ཏག་ཏག་ཡོད་རྒྱུ། ཕར་ཕིཊ་5་5་བྱེད་རྒྱུ་ག་རེ་ཡིན་ན་ལ་ཚང་མ་ང་ཚོ་ལ་མངགས་པས་ན་ཚང་མ་ང་ཚོ་བཟོ་ཐུབ་རེད་ལ་ཞེས། འདི་ཚོ་འདི་འདྲ་བ་ཡིན་ན་པར་ཀྲམ་རེད། ཨ་ནི་པོ་ཏ་ལ་གི་པར་ཀྲམ། ཨ་ནི་དེ་མིན་པའི་ང་ཚོ་ད་ག་རེ་ཟེར་དགོས་རེད། སོ་སོ་གི་རྩ་བའི་བླ་མ་འདི་འདྲའི་བཞག་ས་གི་སྐུ་པར་འདི་འདྲའི་ཡང་དེ་པར་ཀྲམ་བཟོ་དགོས་ན་ཡང་ལོགས་ཀ་བྱས་ནས་ང་ཚོ་འདི་འདྲའི་འདྲ་བོ་འདི་འདྲའི་བཟོ་དགོས་རེད། འདི་གཅིག་སྟོན་གནང་ད་གུ་ཅི། འོ་འདི་འདྲའི་ད་སོ་སོ་ཕ་གི་ལ་ཚད་གཞི་ག་རེ་དགོས་ན་ཆེ་ཆུང་ག་རེ་དགོས་ན་ང་ཚོ་ལ་འདུག་སེ་མངགས་པས་ན་ཚང་མ་བཟོ་ཐུབ་རེད། འདི་ཚོ་ངས་ད་ལྟ་ཅོག་ཙེ་འཇམ་ས་ལ་བསྡད་འདི་ཚོ་རེད། འདི་ཚོ་འདྲ་བོ་ཡིན་ན་དེ་རི་མོ་བེད་འབུར་བེད་མེད་རྒྱུ་བྱས། ཨ་ནི་ཅིག་ག་རེ་ཟེར་དགོས་རེད། རི་མོ་སྤྱིར་བཏང་གི་སྤུས་དག་ཡག་པོ་བྱས་ཡིན་ན་ཚུར་འབུར་མེད་རྒྱུ་དེ་འདྲ་རེད། ད་འདི་ཚོ་གི་གོང་དེ་ཁེ་ཡ་རེད། རི་མོ་ཡིན་ན་འདི་ཚོ་དེ་ཁེ་ཡ། ད་འདི་ཚོ་ཡིན་ན་ང་ཚོ་ནམ་རྒྱུན་ཞལ་ཏོག་རྒྱག་ས་འོ་དེ་འདྲ་རེད། ཊྲེ་ལབ་དང་། སྡེར་མ་སྡེར་གཞུང་། འདི་ཚོ། ད་འདི་ཚོ་ང་ཚོ་ཆུང་ཆུང་སྐབས་སུ་འདི་ཚོ་བོད་ནང་ལ་ཡོད། ད་དེང་སང་འདི་ཚོ་བཟོ་ལྟ་འདི་ཚོ་དཔེ་གྲ་རྒྱས་པོ་བྱས་བཟོ་ལྟ་སྙིང་རྗེ་པོ་ཞིག་བཟོས་དང་། འདི་ཚོ་ཚང་མ་ཞལ་ཏོག་བླུགས་ས་དེ་འདྲ་རེད། Hey guys, I'm here near the Golden Temple. I just stumbled across this shop. It's one of the most beautifully authentic Tibetan things that I've seen. Every other shop sells the same stuff, and I come here and it really feels like I've got a piece of Tibet with me. It's like uniquely handicraft things that are like authentically from Tibet. And you can just feel like the energy of this place is so beautiful. I just bought some stuff for myself and my friends 'cause we're going to see the Dalai Lama very soon. But yeah, if you're around Mysore or if you're around the southern part of India and you want something which is very, very authentically Tibetan, and trust me, we've been looking for it for ages. And by the way, I'm not paid to say this. This is just like, I'm so glad to have come across this place. Yeah, this is a fantastic shop. So if you're around, come and visit. གོང་དུ་ཁྱེད་རང་ཚོས་དབང་ཕྱུག་ལགས་ཚོང་ཁང་གི་ཅ་ལག་མང་པོ་ཞིག་གཟིགས་ཚར་སོང་ང་། བྱས་ཙང་ཨ་ནི་ད་རོགས་པ་ད་ལྟ་ཕྱི་རྒྱལ་དུ་བ་ཡུལ་སྐྱོར་ད་མང་པོ་ཡོད་རེད་པ། ལགས། འདི་འདྲའི་ད་མང་པོ་ཅིག་གིས་སོ་སོ་ང་རང་ཚོའི་དམིགས་བསལ་གྱི་འདི་འདྲའི་ཅ་ལག་དང་རྒྱ་ཅོག་དང་ག་རེ་ཡིན་པའི་ནས་ལས་ཕྱུ་པ་དང་འདི་ཉོ་སྙིང་བྲོ་ཡང་ག་ནས་ཉོ་དགོས་རེད་བསམ་ཡས་ཅིག་འདུག་ཨ། ཁྱེད་རང་འབྲེལ་བ་གནང་བ་ཡིན་ན་ཁྱེད་རང་གིས་ཕྱི་རྒྱལ་དུ་བ་བཏང་གནང་གི་རེད་པས་ཅ་ལག་འདི། ཚང་མ་བཏང་ཐུབ་རེད། སྤྱིར་བཏང་གི་ང་ཚོ་གི་དྲ་རྒྱ་ཨིན་སི་ཊ་གྷ་རམ་ནང་ཡོད་རེད། ཨིན་སི་ཊ་གྷ་རམ་གངས་འཛོམས་ཧེན་ཌི་ཀི་རེཕ་ལ་ངས་ད་ལྟ་ ཁྱེད་ལ་འདི་ང་ཚོ་ཨིན་སི་ཊ་གྷ་རམ་གྱི་བར་ཀོཌ་དང་ཚང་མ་ཅིག་ཕུལ་ཆོག་དེ་ཅིག་ཝལ་བཞག་རོགས་བྱེད་ར། ཨ་ནི་འདི་ག་ནས་ང་ཁ་པར་ཨང་གྲངས་སྒང་ལ་འབྲེལ་བ་བྱས་པས་ན་ཝཊ་སེབ་བརྒྱུད་ནམ་བར་དང་ཚང་མ་ཡོད་རེད། འདི་ག་ནས་ང་ཚོ་བཏང་ཐུབ་རེད། མཆོད་བཤམས་ཅ་ལག་ཆེ་ཆུང་ག་རེ་ཡིན་ད་ང་ཚོ་ཚོང་ཁང་ནང་ཡོད་རྒྱུ་མང་ཆེ་བཏང་ཐུབ་རེད་ར། ཚང་མ་བཏང་ཐུབ་རེད། ཨ་ནི་ཅིག་རྒྱ་གར་ནང་ལོགས་རེད་ག་བ་ལ་ཡིན་ན་ལ་ང་ཚོ་བཏང་ཐུབ་རེད། ཚང་མ་བྱེད་ཐུབ་རེད་ཟེར། ལགས་ལགས་ལགས། ལགས་སོ། ཨ་ནི་ད་ལྟ་དབང་ཕྱུག་ལགས་གསུངས་ནང་བཞིན་ཁོང་གི་ཚོང་ཁང་འདི་ནང་ལ་ཡོད་པའི་ཅ་ལག་ག་རེ་ཡིན་པ་ནས་ཁྱེད་རང་ཚོ་དགོས་ཡོད་པ་ན་ཁོང་འབྲེལ་བ་གནང་དང་ར། ཁོང་གི་ཝ་ཙབ་ཀྱི་ཁ་པར་ཨང་གྲངས་དང་དེ་ནང་བཞིན་ཨིན་སི་ཊ་གྷ་རམ་གྱི་ཁ་བྱང་དེ་བཞག་བཞག་ཡོད། ཨ་ནི་ཁྱེད་རང་ཚོ་ཁོང་འབྲེལ་བ་གནང་དང་ར། ཨ་ནི་ཁྱེད་རང་ས་ཆ་ག་པར་ཡོད་པ་ནས་ལས་ཨ་ནི་ཁོང་གིས་འདུག་བཏང་གི་རེད་གསུངས་ཀྱི། ཨ་ནི་ཐུགས་ཁྲལ་གནང་མི་འདུག་དེ་ནང་བཞིན་གྱི་ཨ་ནི་དེ་རྗེས་གོང་དུ་ཁྱེད་རང་གིས་གསུངས་ནང་བཞིན་ཅ་ལག་དེ་ཚོ་སྤུས་ཀ་ཧ་ཅང་ཡག་པོ་ཡོད་གསུངས་སོང་ང་། བྱས་ཙང་ཨ་ནི་ཁོང་རྣམ་ཚོ་ཡིན་པ་ནས་ཐུགས་ལྷོད་ལྷོད་བྱས་ར་བ། ང་ཡིན་པ་ནས་དངོས་སུ་དེ་རིང་དེ་སླེབས་བྱས་ཅིག་ལྟ་དུས་ཙམ་པ་དངོས་གནས་ག་རེ་ཡིན་པ་ནས་ལས་སྤུས་ཀ་ཡག་པོ་ཞིག་ཞུ་འདུག་ར་བ། རྒྱུ་གཙང་སྤུས་གཙང་རེད་ཤག་བྱས་ཙང་ཁྱེད་རྣམ་ཚོས་ཐུགས་ལྷོད་ལྷོད་བྱས་ནས་གཟིགས་གནང་ན་འགྲིག་འདུག་དངོས་གནས་ཡང་ང་ཚོ་དྲ་རྒྱའི་ནང་ཅིག་ཉོ་དུས་ཅིག་སེམས་ནང་ཡང་དངངས་སྐྲག་འདུག་མི་ཁ་ཤས་ཡིན་པས་ན་ཅིག་བསམ་གྱི་འདུག་ཨ་ཙི་འདི་ཡག་པོ་ཡོད་ན་མེད་ན་བསམ་འདྲ་སེམས་ཁྲལ་གནང་མི་འདུག་ར། ཡག་པོ་ རེད་རེད། ང་ཚོ་ད་ངས་ནམ་རྒྱུན་ནས་ཞུ་དེ་ང་རང་ཚོང་ཁང་ཁ་ཤས་ཤིག་ཡོད་རྒྱུ་དེ་ཟེར་ན་ག་དུས་ཡིན་ན་ལ་ད་ཅིག་ཅ་ལག་འདི་ཡག་པོ་མེད་པས་ན་འགྲེལ་བཤད་ལོག་པ་རྒྱག་ནས་ཚོང་རྒྱག་ཡ་ཅིག་ཡོད་རེད། དེ་རྩ་བ་ཉིད་ནས་བྱེད་ཀྱི་མེད་ར། ད་སོ་སོ་གར་སོར་ད་ལོ་3་རེ་འགྲོ་རེ་རེ་ཚོང་རྒྱག་ནས་ཀྱི་ད་སྐྱ་ས་བབས་ནས་ཀྱི་ལོ་3་འགྲོ་འགྲོ་འདུག་ར། ཡིན་དེ་ནང་ལ་ཅིག་ཅ་ལག་ལ་མགོ་སྐོར་བཏང་ནས་ཅ་ལག་ཡག་པོ་མེད་པས་ན་ལ་ཅ་ལག་ཡག་པོ་ཡོད་ཟེར་བྱས་དུས་རྩ་བ་ཉིད་ནས་བྱེད་ཀྱི་མེད་ར། ཨ་ནི་དངོས་ནས་ག་རེ་ཡོད་ན་ལ་ཅིག་སྐྱོན་ཡོད་ན་ལ་སྐྱོན་ག་རེ་ཡོད་མེད། དཀའ་ངལ་ཡོད་ན་རྒྱུ་མ་ག་རེ་འཕྲད་ཡོད་མེད་ཚང་མ་འགྲེལ་བཤད་བརྒྱབ་ནས་བཙོང་གི་ཡོད་ར། འོ་འདི་ནང་བཞིན་ཅིག་ད་ང་ཚོ་ལ་100%་ཡིད་ཆེས་བྱེད་ཆོག་ར། དངོས་ནས་ཅ་ལག་ཅིག་བཏོན་མཇུག་གུ་བཏང་དུས་སྐབས་སུ་ཅ་ལག་ལོགས་ཀ་ཞིག་བཏང་ཡ་དེ་འདྲའི་རྩ་བ་ཉིད་ནས་བྱེད་ཀྱི་མེད་ཟེར་ཞུ་ཡ། རེད་རེད་རེད། ཁྱེད་རང་ཚོ་ ཁྱོན་ནས་སེམས་ཁྲལ་མ་དགོས་ཟེར། རེད་རེད། སེམས་ཁྲལ་གནང་མ་དགོས་ཟེར་བ། མ་ང་དེ་དོ་ངས་ཁས་ལེན་ཐུབ་པ་ཟེར་བ། དབང་ཕྱུག་ལགས་ཡིན་པས་ན། དེ་ནང་བཞིན་གྱི་སྐྱབས་མགོན་རིན་པོ་ཆེ་མཆོག་དེ་ཆིབས་བསྒྱུར་གནང་ཡོད་ཙང་ནི་ཕྱི་རྒྱལ་དུ་བ་དང་ས་ཆ་གཞན་པ་ནས་ཕེབས་སྐྱོད་མང་པོ་བཞག་འདུག་བ། སྦེལ་ཀོབ་གཞིས་ཆགས། བྱས་ཙང་གལ་སྲིད་ཁྱེད་རང་ཚོ་རྔན་པ་གནང་ཡ་གི་རོགས་པ་ལ་རྔན་པ་གནང་ཡ་ཡིན་པ་ནས་ག་རེ་ཡིན་པ་ནས་ལས་དེ་ཕེབས་བྱས་ནི་གཟིགས་ན་ཡག་པོ་ཞིག་འདུག་ཟེར་བ། ནི་ཁྱེད་རང་གི་ཚོང་ཁང་དེ་ག་དུས་སྒོ་ཕྱེ་གནང་གི་ཡོད་ན་ག་དུས་སྒོ་རྒྱག་གི་ཡོད་ན། ཚོང་ཁང་སྒོ་ཕྱེ་དུས་ཚོད་ར་ནི་ཞོགས་ཀའི་ཆུ་ཚོད་9་པ་ནས་དགོང་དག་ཆུ་ཚོད་8་པ་ཟེར་བ་དུ་སྒོ་ཕྱེ་གི་ཡོད་རེད། ཞོགས་ཀས་ནི་ད་འདིའི་བར་ལ་སྒོ་རྒྱག་ཡ་འདྲ་བ་དེ་འདྲ་གལ་དགོས་ཤིག་ཡོད་མ་རེད། ཨ་ནི་ད་ང་ཚོ་དེ་ལོ་གསར་རྗེས་བར་དུ་དུས་ཚོད་ད་ག་རང་དྲན་ལབ་ར། དུས་ཚོད་རིང་མིན་འདི་ད་ག་རང་ཡིན་ཞེས་ཞུ་ཡིན། ཨ་ནི་ལོ་གསར་རྗེས་ནས་ཡང་ང་ཚོ་ད་ལྟ་ཚོང་ཁང་གི་གནས་སྟངས་ལ་བབས་པའི་ཡང་དུས་ཚོད་འགྱུར་བ་ཕྱིན་པས་ནི་ང་ཚོ་ཡོང་རྒྱུ་ཞུ་ཆོག་ཅེས་ཞུ་ཡིན་ར། ང་ཚོ་ཨིན་སི་ཊ་གྷ་རམ་དང་དེ་ཚོ་བརྒྱུད་ནས་ཀྱི་ནི་ང་ཚོ་ནམ་རྒྱུན་ནས་ནི་ང་ཚོ་ཨིན་སི་ཊ་གྷ་རམ་དང་དེ་ཚོ་ཚང་མ་ནང་ལ་དེ་གཟིགས་རོགས་བྱེད་ཟེར་ར། ཨ་ནི་ང་ཚོར་ཅིག་ཅ་ལག་གསར་པ་ག་རེ་འདྲ་བོ་ཞིག་སླེབས་ན་ང་ཚོ་གི་ད་འདི་ནང་ལ་ཡ་བླུག་གི་བླུག་གི་བྱེད་ཨ་འདྲ་བྱེད་ཨ་ནི་རྒྱབ་སྐྱོར་ད་བ་ད་གནང་རོགས་བྱེད། ད་ད་ལྟ་བར་དུ་དངོས་གནས་དྲང་གནས་ང་རང་ངས་ཐེངས་མ་མང་པོ་ཞུས་ཡིན། བརྙན་ཐུང་མང་པོ་ཞིག་ནང་ང་སྐད་བཤད་ར། དཔེ་མི་སྲིད་ཀྱི་རྒྱབ་སྐྱོར་གནང་ཟེར་ར། ད་ད་ལྟ་བར་དུ་སོ་སོ་གི་ཨ་འདྲ་རིགས་ཅིག་ལས་འགུལ་ང་ཚོ་གི་ལས་འགུལ་སྤེལ་ཐུབ་ཡ་ལ་སོ་སོ་ལ་འཇོན་ཐང་ག་རེ་མི་དགོས་ག་རེ་ཡོད་དངུལ་ཡོད་ན་ག་རེ་བྱས་པས་ན་ལ་ད་རྒྱབ་སྐྱོར་བྱེད་མཁན་མེད་པས་ན་ད་དངོས་གནས་དྲང་གནས་ཁ་སོ་མོ་ཊ་དང་མ་སོང་ན་བཀག་འགག་འགྲོ་ཡ་ཅིག་རེད་དོ། རེད་རེད་རེད། དེ་ཚེ་ང་ཚོ་ཅིག་ད་ཁྱོད་རང་བོད་པ་དེ་ཚོ་སོ་སོ་ངོ་མ་ཤེས་རྒྱུ་དེ་འདྲས་བྱས་ན་ཨ་ཁྱོད་རང་ཚོ་དཔེ་ཡག་པོ་བཟོས་འདུག་དངོས་གནས་དྲང་གནས་དཔེ་ཡག་པོ་རེད། ད་དངོས་གནས་དྲང་གནས་འདི་འདྲས་བྱས་ནས་དངོས་གནས་བོད་པའི་གི་སྐོར་ལ་འདི་འདྲས་བྱས་ནས་ཁྱོད་རང་ཚོ་བོད་པའི་གི་ཅིག་ཅ་ལག་དེ་ཚོ་འདུག་སེ་ཡར་འཕེལ་ཡ་ཆེད་དུ་འདི་འདྲས་བཟོ་ཡ་དེ་དཔེ་མི་སྲིད་ཀྱི་ཡག་པོ་རེད་བསམ་གྱི་འདི་འདྲས་ངོ་མ་ཤེས་པ་ད་བཟོ་ར་འདི་འདྲས་དཔེ་མང་པོ་ཡོང་གི་འདུག་ར། དཔེ་སེམས་ནང་ལ་ཚོར་བ་མ་འདྲ་ཞིག་འདུག་ཨ་ནི་ཅིག་ག་རེ་ཟེར་དགོས་རེད། ཅིག་རྒྱབ་ལྗོངས་ནི་རྒྱབ་ལོགས་ནི་གི་ཅིག་གནས་སྟངས་ག་རེ་ཡིན་མིན་ལ་མ་ལྟོས་པའི་འདིར་དངོས་སུ་སླེབས་བྱས་འདུག་སེ་བཤད་མཁན་ཅིག་ཡོད་ན་སེམས་པ་ནང་ཚོར་བ་མ་འདྲ་ཞིག་སླེབས་ཀྱི་འདུག་ཨ་ནི་དེ་འདྲས་དེ་ང་ཚོ་ཡིན་ན་ཅིག་དེ་སྒང་ལ་ཅིག་ད་ད་ལྟ་དུག་ལོག་རིགས་འདི་འདྲས་ཡིན་ན་ང་ཚོ་ཅིག་ཏོག་ཙམ་ཡར་རྒྱས་ལོགས་ཀ་ཅིག་སྒོ་ནས་འགྲོ་ཡ་གི་འབད་བརྩོན་དཔེ་བྱས་ར། ག་ལེ་ག་ལ་ད་གཞོན་སྐྱེས་དེ་ཚོ་ཅིག་ཏོག་ཙམ་ཚུར་འཁུམ་ཡ་དང་དེའི་ནང་ལོགས་ལ་ཚུར་བསྡུ་ཐུབ་ཡ་དང་དེ་འདྲས་ཀྱི་སྒོ་ལ་འབད་བརྩོན་བྱས་ཡ་དེ་འདྲས་དཔེ་མང་པོ་འཆར་གཞི་མང་པོ་ཞིག་ཡོད། ད་དེ་འགྲུབ་དང་མ་འགྲུབ་ཡང་ང་ཚོ་གི་ད་རྒྱབ་སྐྱོར་བྱེད་མཁན་ལ་རག་ལས་ར། དེ་ཚང་མ་དེ་ཡིན་ཙང་ཨ་ནི་ཚང་མ་གིས་ཨ་ནི་གང་མང་མང་ཞིག་རྒྱབ་སྐྱོར་བྱེད་རོགས་བྱེད་ཟེར་ཞེས་ཞུ་ཡ་ཡིན། ཨ་ནི་ད་བར་ན་ཐུགས་རྗེ་ཆེ། ལགས་སོ་ལགས་སོ། ཨ་ནི་ཁྱེད་རང་ཚོ་ཡིན་པ་ནས་རྒྱབ་སྐྱོར་གནང་རོགས་གནང་། དེ་ནང་བཞིན་ཨིན་སི་ཊ་གྷ་རམ་དེ་བཞག་རྒྱུ་དེ་ལས་ཁྱེད་རང་ཚོ་ཐུགས་ཁུར་གནང་རོགས་གནང་ཟེར་བ། ཨ་ནི་ཁོང་གིས་ཅ་ལག་གསར་པ་ག་རེ་ཡིན་ནའི་བླུགས་གནང་ཡོད་གསུངས་འདུག་ཨ་ནི་ཁྱེད་རང་ཚོས་གཟིགས་གནང་གི་རེད། འོན་ཀྱང་ཨ་ནི་ཁྱེད་རང་གཟའ་སྤེན་པ་ཉི་མ་གཟའ་ཟླ་བ་ནས་གཟའ་ཉི་མ་བར་དུ་རེད། ཡོད། ཆ་ཚང་ཡོད། ལགས་ལགས། ད་ལྟ་གནས་སྐབས་རིང་ང་ཚོ་དུས་ཚོད་རྟག་པར་ཞིག་ཡོད། ཨ་ནི་ལོ་གསར་རྗེས་ནས་ཡང་ང་ཚོ་ཨིན་སི་ཊ་གྷ་རམ་དང་དེ་ཚོ་ལ་འབྲེལ་བ་བྱེད་བྱེད་བྱས་ན་ཨ་ནི་ང་ཚོ་སྒོ་རྒྱག་ཡའི་དུས་ཚོད་འདྲ་བོ་གུང་སེང་བྱ་ཡའི་དུས་ཚོད་ཡོད་ན་ཡང་ང་ཚོ་དེ་ནང་ལ་ཡ་ ང་ཚོས་བླུག་གི་བླུག་གི་བྱེད་ཀྱི་བྱེད་བྱས་དེ་ཚོ། དེ་ནང་བཞིན་གྱི་ད་གོང་དུ་ཁོང་གིས་གསུངས་པ་ནང་བཞིན་ང་རང་ཚོའི་ཁྲོམ་རའི་ནང་ཡིན་པ་ན་ཚོང་ཁང་མང་པོ་ཞིག་ཡོད་རེད། ཡིན་ནའི་ལས་དེ་ཡིན་པ་ན་དམིགས་བསལ་ཅིག་འདུག་ཐུན་མོང་མ་ཡིན་པ་ང་རང་ཚོ་བོད་མི་རིགས་ཀྱི་ཐུན་མོང་མ་ཡིན་པའི་རིག་གཞུང་དང་ད་གྱོན་ཆས་དང་ཚང་མ་ལོག་འདུག་འོ་དེ་ཡིན་པ་ན་ད་ང་ཚོ་གཞོན་སྐྱེས་ཡི་ནང་ཁུལ་ཡིན་པ་ན་རྒྱབ་སྐྱོར་བྱས་དེ་གལ་ཆེན་པོ་ཞིག་རེད་ཤག་རེད་བ། ཁོ་ན་ཚོ་ནི་ད་ཁོང་ཡིན་པ་ནས་ལས་ཚོང་ལས་གཞན་ཁ་ཁེ་ལས་པ་ད་ཚོང་ལས་ལམ་ཁ་གཞན་པ་ཐེབས་ནས་ལས་གོ་སྐབས་མང་པོ་རེད། ནི་རྐང་བཙུགས་ནས་མི་རིགས་ཀྱི་ཐུན་མོང་མ་ཡིན་པ་དེ་ད་ཁྲོམ་རའི་ནང་སྤེལ་ན་ཡང་དེ་ལས་སླ་པོ་ཞིག་མ་རེད་བ། བྱས་ཙང་དཀའ་ངལ་ཞེ་པོ་ཅིག་ཡོད་ཀྱི་རེད་དེ་ག་ད་གར་སོ་སོ་སོ་གི་མ་འཆར་གཞི་མང་པོ་ཞིག་བསྒྲིགས་ནས་ཀྱི་མ་འགྲོ་བ་ལ་མི་གི་རྒྱབ་སྐྱོར་བྱེད་མཁན་དེ་གི་ཏག་ཏག་ཅིག་རྒྱབ་སྐྱོར་བྱེད་མཁན་ཞིག་མ་རག་པས་ན། ཨ་ནི་ད་ད་ག་རང་འགག་འགྲོ་གི་འདུག་ཨ་ནི་ཅིག་བསམ་བློ་མང་པོ་ཞིག་ཡོད་ན་ལ་ཡ་ཅིག་འཆར་གཞི་ད་རེད་ཅིག་གང་ཅིའི་ཐད་ལ་བསམ་བློ་བཏང་བསྡད་འདུག་ཚང་མ་དེ་ལ་འགག་འགྲོ་དེ་ཡང་མི་ཅིག་དྲན་པ་དང་མ་སོན་ཐོག་ནས་ལྷག་བསྡད་ཡོད་འགྲོ། ཨ་འདྲ་འགྲོ་ཆ་གནས་སྟངས་ཤིག་སླེབས་ཡོང་གི་འདུག་དེ་འདྲས་ད་ང་འདྲ་བས་ན་ད་ལྟ་བར་དུ་དེ་འདྲས་རྩ་བ་ཉིད་ནས་བྱུང་མ་སོང་ར། དཔེ་མི་སྲིད་ཀྱི་རྒྱབ་སྐྱོར་ཡག་པོ་གནང་སོང་། སྙིང་ཐག་པ་ནས་བསྐྱར་དུ་ཐུགས་རྗེ་ཆེ་ཞུ་ཡ་ཡིན་ར། མི་མང་ཚང་མ་ལ་གཟིགས་མོ་བ་ཚང་མ་ལ་དངོས་གནས་དྲང་གནས་ཡིན་ར། ག་བ་ནས་ཕྱི་ལོགས་ཕྱི་རྒྱལ་ཁག་ནས་ཕེབས་མཁན་རེད། ཚང་མ་གིས་དཔེ་ཡག་པོ་གནང་གི་འདུག་ཨ་ནི་ཅིག་ཁ་ཤས་ཤིག་ད་ང་ཚོ་ཁྲོམ་ས་གཞན་པ་ལ་འགྲོ་མ་དགོས། ང་ཚོ་བོད་པ་རང་ནང་ལོགས་ལ་འདུག་བྱེད་འདུག་ད་དཔེ་ཡག་པོ་རེད་ལ། ཕྱི་རྒྱལ་ནས་ཕེབས་མཁན་དེ་ཚོ་དཔེ་མང་པོ་གསུང་གི་རེད། ད་དཔེ་དེ་དགའ་ཚོར་ཆེན་པོ་ཡོང་གི་འདུག་དེ་ལ་ཡིས་ཅིག་ཤུགས་རྒྱག་ནས་ཡོང་མཁན་འགྲོ་གི་འདུག་ཕྱོགས་གཅིག་ནས་ད་སོ་སོ་གི་དཔལ་འབྱོར་བསྡུ་རུབ་ཀྱི་རེད། ད་ཡིན་ན་ཕྱོགས་གཉིས་ནས་ད་སོ་སོ་ལ་ནུས་པ་ག་རེ་ཟེར་དགོས་རེད། ད་ཅིག་སློབ་སྦྱོང་སྒང་ནས་ཀྱི་ཅིག་བོད་དོན་སྐོར་ལ་ཕན་ཐོགས་ཡ་དང་ཡང་དཔལ་འབྱོར་སྒང་ནས་བོད་དོན་སྐོར་ལ་ཕན་ཐོགས་ཡ་ཞུ་ཞུ་ང་ཚོ་འདྲ་བོ་ཅིག་བྱེད་ཐུབ་ཡ་ཡོད་མ་རེད། ཡིན་ན་ད་ང་ཚོ་གི་སོ་སོ་གི་ཚོང་ལས་ཀྱི་རྒྱུ་ནས་ཀྱི་ག་ཚོད་ག་ལོར་ད་ཡར་རྒྱས་བཏང་ཐུབ་ཐུབ་ཅིག་བྱས་པས་ན་དེ་ད་ང་རང་ཚོ་བོད་ཀྱི་རིག་གཞུང་དང་ཚང་མ་ལ་ཕན་གྱི་རེད་བསམ། དེ་དང་རྣམ་པ་ཀུན་ཏུ་འདུ་རུ་བྱེད། ང་ཚོ་འདྲ་བ་ཡིན་ན་ག་དུས་ཡིན་ན་ལ་ཅིག་བོད་པའི་གི་བཟོ་ལྟ་ཐོན་ཡ་དང་དེ་འདྲ་ལ་དཔེ་འབད་བརྩོན་བྱེད་ཀྱི་ཡོད། འོ་དེ་འདྲ་འདྲ་བ་ཡིན། དེ་འདྲ་ཡིན་དུས། རྒྱབ་སྐྱོར་གང་མང་མང་ཞིག་གནང་རོགས་བྱེད། ང་ཚོ་ཡང་མུ་མཐུད་ནས་ད་དུང་ཡང་ཡར་རྒྱས་གཏང་གི་ཟེར་ཞུ་ཡ་ཡིན། རེད་རེད་རེད་རེད། ཨ་ནི་དབང་ཕྱུག་ལགས་ཡིན་པའི་ནས་ལས་ཁོ་རང་གི་ཚོང་ལས་གཅིག་པུ་མིན་ཅིག་མི་མང་པོ་ལ་ལས་ཀའི་གོ་སྐབས་ཅིག་གནང་གི་ཡོད་རེད་པ། དེ་ཡག་པོ་ཞེ་པོ་ཅིག་འདུག་བསམ་འདུག་རེད་པ། ད་ང་ཚོ་སྤྱི་ཚོགས་ནང་ཡིན་པའི་ན་དེ་ཧ་ཅང་གལ་ཆེན་པོ་རེད་པ། དེ་རིང་ཁ་སང་ཡིན་པའི་ན། ད་ང་རང་འདི་ལས་ཀ་བྱེད་མཁན་ལ་འོ་ར་ད་ང་ཚོ་མཉམ་དུ་ལས་ཀ་བྱེད་མཁན་ང་ག་རེ་ཟེར་ད་མཉམ་དུ་ཚོང་མཉམ་དུ་རྒྱག་མཁན་བྱས། ཨ་ནི་བོད་པ་དཔེ་མང་པོ་ཡོད་ར། ཁྱོད་ང་རང་ཕ་གཅིག་པ་དེ་འདྲས་ཡོད། ཕ་གཅིག་པ་མ་ཡིན་པ་དེ་འདྲས་ཡོད་ར། ཨ་ནི་དེ་ནས་ད་ཡུལ་མི་དེ་འདྲས་ཡོད། དེ་འདྲས་དེ་ཚོ་ཚང་མ་ལ་ད་དེ་ལས་ཀ་སྤྲད་ཐུབ་ཡ་རེད། ཕྱོགས་གཅིག་ནས་དེ་རེད། ཕྱོགས་གཉིས་ནས་ད་ང་ཚོ་ངེད་ཀྱིས་ད་ཅིག་ག་རེ་ཟེར་བ་འདི་ཁོང་ཚོ་ལ་གླ་ཆ་སྤྲད་ཐུབ་སོང་མ་ཡིན་པས། ཅིག་ལས་བྱེད་ཡིན་ན་ལ་ཁ་ལག་ཡག་པོ་སྤྲད། ཨ་ནི་ད་སོ་སོ་ལ་ཡོང་འབབ་ཞིག་ཡོང་ནི་ཡོང་དགོས་ར། ཨ་ནི་དེ་ཞུ་ཅིག་འདི་རང་ལ་རྔམ་དེ་མ་བདེ་བ་བྱས། ལས་བྱེད་ཡིན་ན་ལ་དེ་སེམས་འགུལ་ཐེབས་ཡས་ཅིག་ད། ཁོ་ཡིན་ན་ཅིག་དཀའ་ངལ་ཅིག་དབང་ནས་ང་ཚོ་སར་ལས་ཀ་བྱེད་ག་སླེབས་ཡོད་ར་ཡ། ལས་ཀ་བྱེད་མཁན་སུ་ཞིག་འདྲ་ཞིག་སླེབས་ན་ལ་དེ་ཚོ་ལ་དེ་བསམ་བློ་བཏང་དེ་གླ་ཆ་གཅིག་པོ་ཞིག་སྤྲད་པ། ཨ་ནི་ཅིག་བསྡད་ས་ཉལ་ས་ཅིག་སྤྲད་ཐུབ་པ་དེ་འདྲས་མ་ཡིན་པ། ཨ་ནི་ཅིག་དེ་དང་རྣམ་པ་གི་ཁོ་གི་ཅིག་ག་རེ་ཟེར་ད་སོ་སོ་ཡག་པོ་འདྲ་བོ་ཅིག་ཏོག་ཙམ་འགྲིག་ཐག་ཆོད་འདྲ་བོ་ཅིག་ཁེ་བཟང་ཡོད་པས་ན་ད་དེ་ལས་དེ་ན་ནི་ཁོ་ལ་ཏོག་ཙམ་ཅིག་བློས་བཏང་ཐུབ་ཡ་ད་དེ་འདྲས་ཀྱི་བསམ་བློ་བཏང་དགོས་པ་གལ་ཆེན་པོ་རེད་ཤག་ད་ང་ཚོ་གིས་དེ་འདྲས་ཞེ་པོ་ཅིག་བྱེད་ཀྱི་ཡིན་ལབ་ནི་རྩ་བ་ཉིད་ནས་ལབ་མེད། ད་ཡིན་ན་ལ་ཡང་དེ་འདྲས་བྱེད་ཐུབ་ན་ཕར་ཕྱོགས་ཞིག་ལ་ཚོར་བ་ཞིག་སླེབས། ད་དེ་གིས་ག་རེ་ཕན་གྱི་འདུག་ཟེར་ང་རང་བསམ་ཚུལ་འདྲ་བོ་ཡིན་ན་ད་དེ་འདྲས་བྱས་པས་ན་ཁོང་གིས་ཚུར་ཧུར་ཐག་པ་ཐག་ཅིག་བྱེད་ཡོང་གི་འདུག་རང་བཞིན་གྱི་ཁེ་ཕན་གཉིས་ཕན་ཡོང་ཡ་ཞིག་ཡོད། ཁོ་གི་བསམ་བློ་ནང་ལ་ཨོ་སྦྱིན་བདག་འདི་ང་ལ་དཔེ་ཡག་པོ་བྱེད་ཀྱི་འདུག་བསམ་ས་ཞིག་སེམས་ནང་སླེབས། ཨ་ནི་དེ་ནས་ཁོ་གིས་ཁོ་ག་ཚོད་ཧུར་ཐག་བྱས་པས་ན་ལ་སོ་སོ་ཡར་རྒྱས་འགྲོ་ཡ་ཞིག་ར། ཨོ་དེ་འདྲས་ཅིག་ཡིན་དུས་ད་ཁོང་ཚོ་ལ་ད་ཅིག་གླ་ཆ་སྤྲད་ཐུབ་པ་ཟེར་ད་དེ་འདྲས་རང་མ་ཡིན་པ་ཅིག་ཁ་ལག་ཡིན་ན་ཡག་པོ་ཟས། ཨ་ནི་ཅིག་གང་ཅིའི་ཐད་ནས་ཡག་པོ་བྱེད་དགོས་དཔེ་གལ་ཆེན་པོ་རེད་ཤག་བསམ་གྱི་འདུག་ར། ཨ་ནི་གཉིས་ནས་ཅིག་ད་ང་ཚོ་སྤྱི་ཚོགས་ནང་ལོགས་རེད་ག་བ་ཡིན་ན་ལ་ད་ཅིག་རྒྱ་གར་ནང་ལོགས་རེད་ག་བ་ཡིན་ན་ལ་ཅིག་འཕྲོ་བརླག་འགྲོ་འགྲོ་བའི་གཞོན་སྐྱེས་མང་ཆེ་བ་དེ་ཆང་དང་ཐ་མག་འདི་ཚོ་རེད་དོ། ད་འདི་ཚོ་ང་རང་ལས་བྱེད་འདྲ་བོ་ཟེར་ཏེ་ངའི་མི་མང་ཆེ་བ་ད་ཅིག་ང་རང་ཡུལ་མི་གི་ད་ང་ཚོ་བོད་པ་ད་ཡིན་པ་བྱས་ཨ་ཅང་ཅང་སོ་སོ་གི་ཉེ་འཁོར་འདི་ཚོ་ད་ཡིན་པ་བྱས་ད་རྒྱ་གར་ལས་ཀ་བྱེད་མཁན་འདི་ཚོ་ཚང་མ་ལོག་ལ་ཡིན། དཔེ་འབད་རྩོལ་བྱེད་ཀྱི་ཡོད། ཁོང་ཚོ་གིས་སྔོན་ལ་ཅིག་པེ་ཤ་ཞིག་སྤྲད་རོགས་བྱེད་ལབ་ནས་ག་རེ་བྱས་ནས་སློང་གི་ཡོད་མེད་ག་རེ་བྱས་ནས་བྱེད་ཀྱི་ཡོད་མེད་ཐ་མག་འདི་ཚོ་མ་གཏོང་བས་ན་ངས་ཀྱིས་ད་ཁོ་རང་ཚོ་ལས་ཀ་འདི་ནས་ན་ཚ་བྱུང་སོང་ན་ཚང་མ་སྨན་རིན་འདི་ཚོ་ང་རང་བཏང་ཡ་ཨ་འདྲས་འབད་རྩོལ་བྱེད་ཀྱི་ཡོད། ཐ་མག་དང་ཨ་རག་གཏོང་བས་ན་ངས་སྤྲད་ཀྱི་མེད་ལབ་ནས་འདུག་བྱས་ནས་ཕར་བཀག་འོ་འདི་འདྲས་བྱས་ནས་ཁོ་ཚོ་ལ་ད་ག་རེ་ཟེར་ཐ་མག་དང་ཨ་རག་འདི་ཚོ་མ་གཏོང་ཡ་འབད་རྩོལ་དཔེ་བྱེད་ཀྱི་ཡོད། ཨ་ནི་མཚམས་མཚམས་ད་ཁོ་ཚོ་ད་ང་ཚོ་བོད་པ་མ་ཡིན་པ་འདྲ་བོ་ཡིན་ན་མང་ཆེ་ཅིག་ཨ་རག་དང་འདི་ནི་གཏོང་ཡ་གི་གོམས་གཤིས་འདྲ་བོ་ཞེ་པོ་ཆགས་ཚར་ད། ད་དེ་ཚོ་འཕྲད་དེ་ཁྱོན་ བྱེད་མ་བཅུག་ཡས་དེ་འདྲའི་བཀག་ཐུབ་ཡས་ཀྱི་དེ་འདྲའི་དཔེ་འབད་བརྩོན་བྱེད་དེ་འདྲ་བྱེད་དགོས་པའི་གལ་ཆེན་པོ་རེད་དྲན་གྱི་འདུག་ད་དེ་ངས་མི་མང་ལབ་པ་ར་དེ་ལ་འབད་རྩོལ་དང་མཉམ་དུ་འབོད་སྐུལ་ལབ་ར་འབོད་སྐུལ་དང་མཉམ་དུ་ཞུ་ཡས་ཡོད་དེ་འདྲའི་དེ་འདྲའི་གནང་ཐུབ་ན་ཡག་པོ་འདུག་ད་ང་ཚོ་ལ་ཆེ་བ་ཆེ་བ་མང་པོ་ཡོད་ར་དེ་ཚོ་ཚང་མ་ཡིས་དེ་འདྲའི་ཞིག་གནང་ཐུབ་ན་ཡག་པོ་འདུག་ར། འོ་དེ་འདྲའི་ཚང་མ་ཡིས་བྱེད་ཐུབ་འདུག་ད་ལབ་ཡ་མེད་ད་ཡིན་ན་ལ་ད་ཏོག་ཙམ་ཡིན་ན་འབད་རྩོལ་བྱས་པ་ཡིན་ན་གྲུབ་འབྲས་དེ་ལ་དཔག་པའི་ཅིག་ཐོན་གྱི་རེད་བ། འོ་དེ་འདྲའི་འོ་དེ་འདྲའི་ཞུ་ཡ་ཡིན། ཨ་ནི་ང་ཚོའི་བོད་པའི་སྤྱི་ཚོགས་ནང་ལ་འདི་མང་པོ་ཞེ་པོ་ཅིག་འདུག་ད་སོ་སོ་ཚོང་ར་ཞིག་རྒྱག་དགོས་བསམ་ནས་ཡང་དཀའ་ལས་མང་པོ་ཞེ་པོ་ཅིག་འཕྲད་བསྡད་མཁན་འདི་འདུག་ལམ་འགྲོ་མ་རྒྱུག་ལོ་མ་རེད། ཁོང་རྣམ་ཚོ་ལ་ག་རེ་གསུང་ཡོད་ན། ད་ཕྱོགས་གཅིག་ནས་ད་ལམ་འགྲོ་མ་རྒྱུག་ཡས་འདི་ཕྱོགས་གཅིག་ནས་ག་རེ་ཟེར་བ་ད་སོ་སོ་ལ་ད་ཚེ་སྔོན་མའི་ལས་འདྲ་བོ་ལབ་པ་ར་ང་ཚོ་ད་ཅིག་ལས་རྒྱུ་འབྲས་ཁས་ལེན་མཁན་ཡིན་པ་སོང་ཙང་ལས་ཅིག་རེད་ར། གཉིས་ནས་སོ་སོ་སྡུག་རུས་མེད་པ་བྱས། ཨ་ནི་དེ་རིང་སྒོ་ཕྱེ་དེ་རིང་སྒོ་ཕྱེ་ཡིན་པས་ན་མི་གཉིས་ཙམ་སླེབས་སང་ཉིན་མི་གཅིག་མ་གཏོགས་མ་སླེབས་པས་ན་ད་ག་རང་སེམས་ཤུགས་ཆག་བསྡད་མཁན་འདྲ་བོ་ཡ། ཨ་འདྲས་ང་ཚོ་བོད་པའི་སྤྱི་ཚོགས་ནང་དཔེ་མང་པོ་འདུག་ད་ཚོང་ག་རེ་ཡིན་ན་ཟ་ཁང་ཚོང་ཁང་ག་རེ་ཡིན་པས་ན་མུ་མཐུད་ནས་བསྡད་ཐུབ་དགོས་ཡ་དེ་དཔེ་གལ་ཆེན་པོ་རེད་ད། དཔེ་མཚོན་ལ་དཔེར་ན་ང་ཚོ་འདི་ཚོང་ཁང་འདི་ཨ་ནི་སྒོ་ཕྱེ་ནས་ཧབ་ཏ་གཉིས་པ་ཆགས་ཡོད་རེད། ད་ང་ཚོ་གི་དེ་རིང་ནས་ང་ཚོ་ལ་ད་མི་མང་ངོ་མ་ཤེས་མཁན་ག་ཚོད་རེད། ཚོང་ཁང་འདི་དཔེར་ན་ཆ་བཞག་པ་ནི་ང་ཚོ་རྩ་འདི་ཅ་ལག་འདི་དགོས་པ་ཡིན་ན་དགོས་མཁན་རྒྱག་ཚོད་ཡོད་རེད། ཡིན་ན་ང་ཚོ་ཚོང་ཁང་ནང་ལ་ཡོད་པ་ཧ་མ་གོ་མཁན་རྒྱག་ཚོད་ཡོད་རེད་བ། ད་འདི་ཧ་གོ་བ་བྱེད་པ་ལ་ཡ་ལོ་གཅིག་གཉིས་ང་རང་གི་ཚོད་དཔག་བྱས་ན་ལོ་གཅིག་གཉིས་དེ་འདྲ་འགོར་ས་རེད་ཟེར། ད་དེང་སང་སྤྱི་བཏང་གི་དྲ་རྒྱའི་དུས་ཚོད་རེད། དཔེ་མགྱོགས་པོ་ཧ་གོ་གི་འདུག་དེ་ཡིན་ན་ལ་ཧ་མ་གོ་མཁན་ད་ལྟ་ད་ག་རེ་ཟེར་མང་པོ་ཞེ་པོ་ཅིག་ལྷག་ར། དེ་ཚོ་ཧ་གོ་བ་བྱེད་པ་ལ་ཡང་ཁོ་འདི་ལ་ཉོ་ག་སླེབས་པ་བྱེད་པ་ལ་ཡང་དུས་ཚོད་རྒྱུན་རིང་པོ་ཞིག་འགོར་བ་ར། དེ་འདྲས་ད་ང་ཚོ་བོད་པ་མང་ཆེ་བ་ཚོང་པ་མང་ཆེ་བ་དེ་སྒུག་ཡས་དུས་ཚོད་མི་འདུག་ཁོ་གི་ཧ་གོ་ཡས་བཅུག་ཡས་ཀྱི་དུས་ཚོད་ཁྱོན་ནས་སྒུག་གི་མི་འདུག་ད་སང་ཉིན་ཚོང་ཡོང་གི་མི་འདུག་ལ་དེ་ནང་ཆ་ད་ཡོང་མ་སོང་ལ་ཟླ་བ་གཉིས་འགྲོ་སོང་ད་ཚོང་ཡག་པོ་མི་འདུག་མ་རྩ་བསྡད་ཀྱི་མི་འདུག་ལ། ངས་ལ་ཏིས་མ་ག་ཤི་བས་ན་ལ་ཡ་ག་རེ་ཟེར་བ་ད་དེ་ལ་ཏིས་འབད་རྩོལ་བྱས་ནས་ཕར་རྒྱ་ཆེར་དང་ཧ་གོ་དགོས། ག་འདྲ་བྱེད་དགོས་འདུག་དྲ་རྒྱའི་བརྒྱུད་ནས་བྱེད་དགོས་འདུག་ག་འདྲ་བྱེད་ཐབས་ལམ་བྱེད་དགོས་འདུག་དེ་ཐབས་ལམ་འཚོལ་དགོས་པའི་གལ་ཆེན་པོ་རེད་ཤག་དྲན་སོང་། མ་གཏོགས་ད་ཅིག་ག་རེ་ཟེར་རེད། ང་ཅིག་ལམ་འགྲོ་འགྲོ་མི་འདུག་ཚང་མ་མི་མང་གིས་ང་ལ་སྣང་སྣང་བྱེད་ཀྱི་འདུག་བསམ་ས་རེད། ཡང་མིན་ན་ཁོ་རང་གི་བྱེད་ཡས་དེ་ལ་སྐྱོན་ཅིག་ཡོད་རེད། ཡང་མིན་ན་ཚེ་སྔོན་མའི་ལས་རེད་ར། ཡིན་ན་ལས་ད་འདི་ཚོ་ཚང་མ་དེ་གཉིས་ཀའི་མ་ཡིན་པ་ད་ལྟ་སོ་སོ་གིས་འབད་རྩོལ་མ་བྱས་པ་ཡིན་ན་སོ་སོ་ཧུར་ཐག་མ་བྱས་པ་ཡིན་ན་ཡོང་ཡས་ཡོད་མ་རེད། དེ་ཚོ་མ་བྱས་ད་དུང་དེ་ཚོ་ཚང་མ་བྱས་ད་ལྟ་ཡོང་གི་མི་འདུག་ན་ད་དངོས་གནས་དྲང་གནས་ཁ་ཕྱོགས་གཞན་པ་ཅིག་ལ་རྒྱུག་ད་ལྟ་ཡ་གི་དུས་ཚོད་ཅིག་སླེབས་རེད་མ་གཏོགས་རྦད་ང་འདྲ་ཡིན་ན་སྒོ་རྒྱག་དགོས་ཡ་དུས་ཚོད་མ་རེད་བསམ་གི་འདུག་ར། ཅིག་ཟ་ཁང་འདྲ་བོ་ཅིག་ཡིན་ན་ལ་ཡ་ཅིག་ཟ་ཁང་ཁ་ལག་རིགས་གཅིག་ཡོང་གི་མི་འདུག་ན་ཡང་བསྐྱར་ཁ་ལག་གཞན་པ་ཅིག་བཞག་ཡ་གི་ཐབས་ཤེས་བྱས། མི་མང་གིས་ག་རེ་ལ་དགའ་མོས་བྱེད་ཀྱི་འདུག་དེ་ལ་དཔག་པའི་གི་ཅིག་བྱེད་ཡ་གི་ཨ་འདྲ་འདྲ་བོ་ཅིག་བྱེད་སྟངས་ཤིག་བྱས་ན་ཚོ་སྤྱིར་བཏང་གི་ང་དེ་འདྲའི་ང་ལ་ཅིག་སྦྱོང་བརྡར་བྱེད་རྒྱུ་ད་ཅིག་མཐོ་སློབ་ཐོན་བཞག་རྒྱུ་དེ་འདྲའི་གལ་ཁུ་ཅིག་མ་རེད། ད་ཡིན་ན་ལ་ད་ཅིག་མྱོང་ཚོར་འདྲ་བོ་ལབ་རེད། ཉམས་མྱོང་འདྲ་བོ་ཅིག་དེ་འདྲའི་འདྲ་བོ་ཅིག་ཡིན་ས་རེད་བསམ་ས་འདྲ་བོ་ཅིག་འདུག་ད་སོ་སོ་ངས་དེ་འདྲའི་ངས་འབད་རྩོལ་བྱེད་ཀྱི་ཡོད། ག་རེ་ཟེར་སྒོ་མ་ད་ང་ཚོ་ང་སྔོན་མ་དང་པོ་ཚོང་ཁང་སྒོ་ཕྱེ་དུས་སྐབས་སུ་ང་རང་གི་བཟའ་ཟླ་སྐྱེ་དམན་ང་ཚོ་ད་གཉིས་ཀ་ཉམས་མྱོང་དེ་འདྲ་ཞེ་པོ་ཅིག་ཡོད་མ། ངས་ཁོང་ལབ་ཡོད། ད་ང་ཚོ་སྔོན་ལ་ཧབ་ཏ་གཅིག་ལ་ཅ་ལག་གཅིག་བཙོང་ན་སྔོན་ལ་འགྲིག་གི་རེད་ད། ཅ་ལག་གཅིག་མ་གཏོགས་བཙོང་མ་ཐུབ་ན་འགྲིག་གི་འདུག་ཨ་བསམ་ནས་བསྡད་ཡ་རེད། ཚོང་ཁང་ཐེངས་མ་དང་པོ་ཕྱེ་དུས་ཨེ་འདྲ་བྱས་ནས་ལབ་ཡོད། ད་སྔོན་ལ་ཁོ་ཧབ་ཏ་གཅིག་ལ་གཅིག་བཙོང་། དེ་ནས་ཧབ་ཏ་གཉིས་པ་དེ་ལ་ཧབ་ཏ་གཉིས་ལ་ཧབ་ཏ་གཅིག་ལ་གཉིས་བཙོང་མཁན་ཆགས་སྲིད་རེད་བ། ཁོ་མི་མང་རུ་མང་རུ་ཧ་གོ་འདྲ། ཨེ་འདྲའི་བསམ་བློ་བཏང་འགྲོ་དགོས་འདུག་མ་གཏོགས་ཡང་ཧོབ་ཏེ་ཁ་ལ་ཅིག་ག་རེ་ཟེར་དགོས་རེད། ད་དེ་རིང་ངས་སྒོ་ཕྱེ་བས་ན་དེ་རིང་མི་མང་པོ་ཞེ་པོ་ཞིག་འཛོམས། ཅ་ལག་མང་ཆེ་བ་རྫོགས་ཉེན་ཁ་ཡོད་རེད་བསམ་ས་འདྲ། དེ་འདྲ་ཞིག་ལ་སྔོན་ལ་དེ་འདྲ་ཞིག་ཚོད་དཔག་ཅིག་བྱས། ད་སྒོ་ཕྱེ་དུས་སྐབས་སུ་མི་མང་པོ་ཅིག་གིས་ཧ་མ་གོ། ད་གིན་ངས་ལབ་པ་ནང་བཞིན་ཅིག་ད་དེ་མ་ལས་དེ་ད་ཡོང་ས་མ་རེད་ཟེར་ལམ་སང་སེམས་ཤུགས་ཆག་དེ་འདྲ་རྩ་བ་ཉིད་ནས་མི་བཙོང་། ད་དེ་ང་ཚོ་ཡུལ་མི་གི་དཔེ་ངན་པ་འདུག་དམིགས་བསལ་གྱི་ད་ལྟ་ང་ཚོ་མ་ཝ་རི་ལ་ད་ལྟ་དེ་ར་ཇ་སི་ཐན་གྱི་མི་དེ་ཚོ་ཚོང་རྒྱག་ད་དཔེ་ངན་པ་འདུག་ཁེ་བཟང་ཆུང་ཆུང་ཞིག་ལ་མེད་ན་ལ་དཔེ་སྡུག་རུས་ཚ་བོ་བྱས་ནས་ཚོང་ཁང་ད་ག་རང་ཕྱེ་བསྡད་ཡ་ཞིག་འདུག་སྒོ་དུས་ཚོད་ཏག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 ་ཕྱེ་ཡ་ད་དེ་ཚོ་དཔེ་གལ་ཆེན་པོ་རེད་ཤག་དྲན་གྱི་འདུག་འོ་དེ་འདྲས་རེད་ཟེར། དབང་ཕྱུག་ལགས་གསུངས་ནང་བཞིན་ཁྱེད་རང་ཚོས་ནི་ཁོང་རྩ་ནས་མང་པོ་སྦྱངས་གནང་འདུག་བ། ཁ་སང་ལབ་ཡིན་ན་ལས་སླ་པོ་ཞིག་མ་རེད་པ། དངོས་གནས་ལས་ང་ཚོ་ཚང་མ་ལོ་བོད་ནས་སླེབས་མི་སེར་དཀྱུས་མ་ཅིག་ཡིན་དུས་ད་ལས་སླ་པོ་ཞིག་མ་རེད་པ། བྱས་ཙང་ནི་ད་མང་པོ་སྦྱང་ཡ་འདུག་པ། ང་ཡིན་པ་ནས་ཁྱེད་རང་རྩ་ནས་མང་པོ་ཞིག་སྦྱང་ཡ་འདུག་འོ་འདི་རེད་ཤག་རེད་པ། ནི་དེ་ནང་བཞིན་དབང་ཕྱུག་ལགས་ཡིན་པས་ན་ཚོང་ཁང་དེ་གཅིག་པོ་མིན་པ་བྱས་གཞན་པ་མང་པོ་ཡོད་རེད་པ། དེ་ཁྱུག་ཙམ་གསུངས་དང་། ལགས་སོ། ད་ང་ད་ལྟ་སྔོན་མ་འདི་ལ་ཡོད་རྒྱུ་གི་མཆོད་ཆས་ཚོང་ཁང་ཞིག་ཡོད་རེད། མཆོད་ཆས་ཚོང་ཁང་འདིའི་ནང་ལ་འདྲ་བོ་ད་ང་ཚོ་བོད་པ་ལ་དགོས་ཡ་ཅ་ལག་མང་ཆེ་ང་ཚོ་བོད་པ་ལ་དགོས་ཡ་རྐྱང་རྐྱང་རེད། ཨ་ནི་ཅིག་ག་རེ་ཟེར་རེད། མཆོད་ཆས་འདྲ་བོ་ཡིན་ན་བལ་ཡུལ་གྱི་བྱས། ཨ་ནི་ལྡི་ལི་གི་མཆོད་ཆས་བྱས། ད་མཆོད་ཆས་དེ་དམིགས་བསལ་གྱི་ སྤྱིར་བཏང་གི་དེ་རེད་གཅིག་པ་རེད། ད་ཡིན་ནའི་ལས་ད་རྒྱུ་ཆ་ཡག་ཉེས་ཀྱི་ཁྱད་པར་བལ་ཡུལ་དང་ལྡི་ལི་ག་ཅིག་དཔེ་ཁྱད་པར་འདུག་དཔེ་ཁྱད་པར་ཆེ་གནམ་ས་ཁྱད་པར་འདུག་འོ་དེ་འདྲ་བྱས་ད་དེ་ཚོ་ཚང་མ་ཡོད་རེད། ཨ་ནི་ཅིག་མཆོད་ཆས་རིགས་དེ་ཚང་མ་རག་གི་རེད། ཨ་ནི་དཀར་ཡོལ་རིགས་ད་ད་ཅིག་ནང་ཆས་རིགས་ར་འོ་ར་དེ་འདྲ་ཚང་མ་རག་གི་རེད། ད་མང་ཆེ་རྒྱན་ཆས་རིགས་རེད་ཚང་མ་དེ་ང་ཚོ་ད་ལྟ་ང་ཚོ་ཀེམ་བཞི་པ་ཨ་ནེ་དགོན་པ་གི་ཁ་ཐུག་ད་ལྟ་Tibet Village གི་དེ་ཐོག་ཁ་དེ་ལ་རེད། དེ་ནང་ལ་ད་ཚང་མ་ཅིག་རེད་བ། ཨ་ནི་ད་ལྟ་ང་ཚོ་དེ་སུ་པར་མར་ཀེཊ་ད་ལྟ་ད་དེ་ཅིག་ཟ་ཡ་བཏུང་ཡ་རིགས་བཙོང་ས་ཨ་ཕ་མཱར་ཨ་ཕ་ཚོང་ཁང་ལ་ཡང་དེ་ཅིག་ཡོད་རེད། ཨ་ནི་དེ་ནས་ང་ཚོ་ཨ་ཕ་ཚིག་ཇ་ཁང་། དེ་ནང་ལ་ད་ང་ཚོ་ཚིག་ཇ་བྱས། ཨ་ནི་ད་གར་སོང་ཚིག་ཇ་ཁང་ལ་གང་ཡོད་པ་བྱས་ར། དེ་སྒང་ལ་ཨ་ནི་ང་ཚོ་ཁ་ལག་ཨ་ནི་ད་ང་ཚོ་རྒྱ་མི་ཁ་ལག་ལབ་ད། འོ་དེ་འདྲའི་འབྲས་ཚོད་མ་ཟ་ཡ་ད་ད་ཐུག་པ་མོག་མོག་ད་དེ་ཚང་མ་རག་གི་རེད། ཨ་ནི་ད་གཞན་པ་གཅིག་ཡོང་རྒྱུ་སུ་པར་མར་ཀེཊ་ད་ལྟ་དེ་ང་ཚོ་མཆོད་ཆས་ཚོང་ཁང་གི་འཁྲིས་དེ་ལ་ཡོང་རྒྱུ་ད་ད་ལྟ་བཟོས་བསྡད་ཡོད་ད། མགྱོགས་པོ་སྒོ་ཕྱེ་ཡ་ར། དེ་ནི་ལོ་གསར་སྔོན་ལ་ཕྱེ་ཐུབ་པ་བྱས་ཡོང་དེ། ཨ་ནི་ཡང་ད་ཅིག་ཟ་ཡ་བཏུང་ཡ་གཅིག་པོ་མ་ཡིན་པ་བྱས་ར། ད་ནང་ང་ཚོ་དེ་ཅིག་འཕྲུལ་ཆས་རིགས་རེད། ནང་ཆས་རིགས་ཡང་ཅིག་འོ་དེ་ཚོ་ཚང་མ་དེ་ལ་ད་སློབ་གྲྭ་གི་སློབ་གྲྭ་ཕྲུ་གུ་དགོས་ཡ་སི་ཊེ་ཤ་ནེ་རི་ལབ་ར། འོ་དེ་ཚོ་ཚང་མ་ཅ་ལག་དེ་ཚོ་ར། འོ་དེ་འདྲས་ཅིག་མཉམ་དུ་ཡོད་རེད། ད་ལྟ་མཆོད་ཆས་ཚོང་ཁང་དང་མཉམ་དུ་ཡོད་རེད། འོ་དེ་འདྲས་ཞིག་རེད་ལེ། ལགས་སོ་ལགས་སོ་ལགས་སོ། ལགས་སོ། ཨ་ནི་གོང་དུ་དབང་ཕྱུག་ལགས་ཀྱིས་འགྲེལ་བཤད་ཡག་པོ་ཞིག་སྐྱོན་གནང་སོང་ཟེར་བ། ཨ་ནི་ཡང་བསྐྱར་ཞུ་ཡས་ཅིག་ལ་གལ་སྲིད་ཅ་ལག་འདི་དགོས་གནང་བ་ཡིན་ན་ཁོང་ལ་འབྲེལ་བ་གནང་རོགས་གནང་ཟེར་བ། ཨ་ནི་ཅ་ལག་ཡིན་པ་ན་སྤུས་ཀ་ཡག་པོ་ཞིག་འདུག་ཐུགས་ཁྲལ་གནང་མི་འདུག་ཨ་ནི་དེ་རིང་གི་ལེ་ཚན་འདི་འདྲ་ཞིག་རེད་ཤག་ཨ་ནི་དབང་ཕྱུག་ལགས་ཀྱིས་ཨ་ནི་གོ་སྐབས་འདི་གནང་བ་ཐུགས་རྗེ་གནང་ཟེར་བ་གླེང་མོལ་ཞུ་ཡས། ཨ་ནི་ད་ག་རེད་ཤག་ཨ་ནི་དེ་རིང་གི་ལེ་ཚན་འདི་མཇུག་བསྡུ་ཡིན། རྗེས་མའི་ལེ་ཚན་ནང་ཡང་ང་རང་ཚོ་དགའ་དགའ་སྤྲོ་སྤྲོ་ངང་བྱས་སོ་ཞུ། ཞུ་བདེ་ཅང་གོ། ལགས་སོ། ཐུགས་རྗེ་གནང་། ཨ་ནི་ཁྱེད་རང་འདུག་དུས་ཚོད་བཏང་བྱས་ད་ང་ཚོར་འདུག་རྒྱབ་སྐྱོར་བྱས་བྱས་ཨ་ནི་ད་བོད་པའི་བོད་པ་ལ་རྒྱབ་སྐྱོར་བྱས་རང་འདུག་བྱས་ཕེབས་པ་དེ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཞུ་ཡིན། ཐུགས་རྗེ་ཆེ། ལགས་སོ། ལགས་སོ། ཞུ་བདེ་ཅང་གོ། འདུག་ག་ཡོད། ཏུ་ཧི་རི་རི་ཅན་སོང་མོ་སོང་། འདུག་ག་ཡོད། རི་མོ་སུ་ཅི་ལ་དགའ་ཤ། ཅང་འདྲ་གོ། འདི་མ་འདྲ་ཞུ་ཞུ་དུ་སི་ཡོད་རྒྱུ་ཞིག་སྟེ། སྙིང་རྗེ་མོ་ཞུ་སོ་ཞིག་འདུག་ཅེས་ཡག་པོ་ཞིག་འདུག་འཇིག་རྟེན་ལྟ་བའི་མིག་ཤེལ་ཁོ་ལ་ཡོང་ལ་ཕངས་ཡོད། འདི་མོ་ཨ་ཚ་ཁུ་ཚ་གཏམ་རྒྱུད་ཇི་ཚ་གདོང་ཚ། རེ་རེ་བཞིན་དུ་ད་དུས་རེ་རེ་བཞིན་དུ་ཉན་འདུག་ཡང་པའི་རྩྭ་ཐང་འཛིན་སོང་འདྲ་བའི་མེ་ཏོག་ཕུལ་ལོ། ཡ་ཨ་ལ་ཡེ་ཡ་ཨ་ལ་ཡེ། ཡ་ཨ་ལ་ཡེ་ཡ་ཨ་ལ་ཡེ། ཡ་སི་ཨ་ལ་ཡེ་འདྲ་བའི་མེ་ཏོག་ཕུལ་ལོ། ཁོ་ལས་ལྡན་པའི་མིག་ཤེལ་མཐོ་སྒང་ཡོངས་ལ་ཕུལ་ནས། དངོས་སུ་དབུས་ལ་ཐེབས་དུས་ཆུ་མགོ་སེམས་དང་ལ། ཡ་རྩེ་འཇམ་གྱི་སེང་སེང་འཇའ་རང་ཚོགས་པ་ལོག་ལོག་བདེན་པའི་གཏམ་ལ་འཁྱུད་ནས་དབྱངས་ཀྱི་ལྷ་མོ་བྲིས་སོང་། ཡ་ཨ་ལ་ཡེ་ཡ་ཨ་ལ་ཡེ། ཡ་ཨ་ལ་ཡེ་ཡ་ཨ་ལ་ཡེ། ཡ་སི་ཨ་ལ་ཡེ་འདྲ་ བྱམས་པ་ངས་ཁྱེད་ལ་གླུ་ཞིག་ལེན། གླུ་བདེ་པོ་ཁྱེད་ཀྱིས་ང་ལ་བྱིན། གླུ་བདེ་པོ་ཁྱེད་ཀྱིས་ང་ལ་བྱིན། ང་ལ་བྱིན། བྱམས་པ་ངས་ཁྱེད་ལ་བསྟོད་གླུ་ལེན། སེམས་སྐྱིད་པོ་ཁྱེད་ཀྱིས་ང་ལ་བྱིན། སེམས་སྐྱིད་པོ་ད་ལྟ་བར་དུ་ཁྱེད་ཀྱིས་ང་ལ་བྱིན། ང་རང་མི་ཡུལ་ལུས་པོ་ཉོན་མོ་ཐོན་ནས། ང་རང་འོ་མ་འཐུང་བའི་བུ་གུ་ཐོན་ནས། ཁྱེད་ཀྱི་རིགས་ཀྱི་བདེན་པ་ང་ལ་གསུང་རྒྱུ་གནང་། ད་ལྟ་ང་རང་ཆེ་བ་ཆགས་པའི་དུས་ལ། གསེར་རི་གནམ་མི་གནམ་དུ་སེམས་ཡོད་ཀྱང་། ཁྱེད་ཀྱི་ཁྲོ་བ་ནམ་ནམ་ཡིན་གྱི་མ་ཟད། ལུས་སྟོབས་དེ་ཁྱེད་ཀྱིས་འཇིག་བྱུང་། ངའི་སེམས་ཤུགས་དེ་ཁྱེད་ཀྱིས་གནང་བྱུང་། ངའི་རེ་བ་དེ་ཅི་ཚང་མ་ཁྱེད་ཀྱིས་གནང་བྱུང་། ཁྱེད་ལས་དྲིན་ཆེ་བ་མེད། ཡ་རི་ལོ་ཡ་རི་ལོ་ཡ་རི་ལོ། གངས་རི་དཀར་པོ་ཐོན་ལོ་ཁྱེད་དང་འཇའ་རེད། གངས་རི་དཀར་པོ་ཐོན་ལོ་ཁྱེད་དང་འཇའ་རེད། ང་ཚོའི་བོད་མིའི་སེམས་པ་ཁྱེད་དང་འཇའ་རེད། ང་ཚོ་གསེར་རི་སེར་ན་ཁྱེད་ཀྱི་མི་རེད། གཞན་ལ་གནོད་འཚེ་མེད་པ་ཁྱེད་ཀྱི་ཞིང་རེད། བྱམས་དང་སྙིང་རྗེ་ལྡན་པ་ཁྱེད་ཀྱི་སེམས་པ་རེད། ངའི་ལུས་སྟོབས་དེ་ཁྱེད་ཀྱིས་འཇིག་བྱུང་། ངའི་སེམས་ཤུགས་དེ་ཁྱེད་ཀྱིས་གནང་བྱུང་། ངའི་རེ་བ་དེ་དག་ཚང་ཁྱེད་ཀྱིས་གནང་བྱུང་། ཡོད་ཚད་ཁྱེད་ཀྱིས་གནང་བྱུང་། རྩམ་པ་འདི་ཟས་ཆུ་ར་དེ་རྒྱ་ཆ་སུ་མ་ལུ་ཅི་མ་དེ་ག་རྒྱ། རྩམ་པ་འདི་ཟས་ཆུ་མ་དེ་ད་ཆ་སུ་མ་ལུ་ཅི་མ་དེ་ག་རྒྱ། ཨ་ཙི་ཙི་དེ་འདྲ་ལ་ནི་ཤིན་པ་དེ་འདྲ་ཤིན་པ་རྩམ་པ་ཨ་ཁྱེད།